ཡ། འཚམས་འདྲི་ཞུ། ད་དེ་རིང་རེས་གཟའ་ཕུར་བུ། ཨ་ནི་ཕྱི་ལོ་2026 སྤྱི་ཟླ་4པའི་གི་ཚེས་16ཆགས་ཡོད་རེད་བ། ཨ་ནི་ངེད་ཀྱི་ཁྱེད་ཉིད་ནམ་ཡང་ན་ཡུ་ཊུབ་དང་ཨ་ནི་ངོ་དེབ་ཐད་གཏོང་གཟིགས་མཁན་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་འདི་ལ་ད་ཚང་མས་ཀྱི་གསལ་པོ་མཐོང་གི་ཡོད་ཤག་དང་ཨ་ནི་སྒྲ་དེ་ཚོ་གསལ་པོ་གོ་གི་ཡོད་ཤག་རེད། གལ་སྲིད་ཡོད་པ་ཡིན་ན་ཨ་ནི་རྟགས་ཅིག་སྟོན་རོགས་གྱིས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་དེ་ཐད་གཏོང་ལ་ཡོང་བྱས་ནས་ཨ་ནི་བསམ་ཚུལ་རྣམ་པ་ཚོ་ལ་ཞུ་ཡ་དེ་ཨ་ནི་ད་ང་རང་ཚོའི་གི་ད་ནམ་རྒྱུན་ཡིན་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལབ་ཀྱི་ཡོད་རེད་ད། ཨ་ནི་སྲིད་སྐྱོང་འོས་བསྡུ་མི་དགོས་པའི་གི་གནས་སྟངས་ཅིག་ཆགས་ཚར་རེད། ཨ་ནི་ད་སྤྱི་འཐུས་ཀྱི་དངོས་གཞི་འོས་བསྡུ་ལབ་དགོས་ཡོད་རེད་བ། ད་ནང་བཞིན་གྱི་ད་འདི་ཡང་ཨ་ནི་ད་ཐག་ཉེ་བོ་ཞེ་པོ་ཅིག་སླེབས་བྱས་ནས་སྤྱི་ཟླ་4པའི་ཚེས་26ལ་འདུག་སེ་བྱས་ནས་སླེབས་བསྡད་ཀྱི་ཡོད་རེད། ལབ་དུས་སྒང་ལ་ཨ་ནི་ད་ཉི་མ་བཅུ་གྲངས་ཤིག་མ་ཤེས་མེད་པ་རེད། འདི་ཤུགས་པ་རུ་ལ་ད་ང་ཚོ་ང་རང་ཚོ་ད་མི་མང་ཅིག་ཡིན་པའི་གི་ཆ་ནས་ཨ་ནི་ང་རང་ཚོ་ལ་ད་དམངས་གཙོའི་གི་ཨ་ནི་གསོལ་རས་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་ཡོད་རེད། ཨ་ནི་འདི་ད་ང་ཚོ་དམངས་གཙོ་འདི་སྤྱིར་བཏང་གསར་པ་རེད། ད་ང་ཚོ་སྦྱང་གི་ཡོད་པ་ཡིན་ན་ཡང་རེད། ཉམས་སུ་བླང་གི་ཡོད་པ་ཡིན་ན་ཡང་རེད། ལག་ལེན་བསྟར་གྱི་ཡོད་པ་ཡིན་ན་རེད། ད་ག་ཅི་ང་ཚོ་དེའི་སྒང་ལ་ཨ་ནི་འོས་ལ་ལངས་མཁན་དང་འོས་བླུག་མཁན་དང་ཆ་ཚང་གིས་ད་ཅིག་འགན་འཁྱེར་བའི་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ད་ཡོང་རྒྱུའི་གི་ང་རང་ཚོའི་གི་གཞུང་དེ་ཨ་ནི་ཚགས་ཚུད་པོ་ཅིག་དང་བརྟན་པོ་ཅིག་དང་ད་ནང་བཞིན་གྱི་ད་ཅིག་ག་ལབ་དགོས་རེད། བོད་མིའི་འཐབ་རྩོད་ལ་ཨ་ནི་འགན་འཁྱེར་མཁན་ཅིག་ཡོང་ཐུབ་པ་བྱེད་ཡ་དེ་ད་ང་ཚོ་ཚང་མའི་གི་འོས་འགན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ཅིག་ང་ཚོ་ཚང་མས་དེ་ག་རང་ལ་ཨ་ནི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་བསམ་བློ་བཏང་སྟངས་མ་འདྲ་བ་གི་ཐོག་ནས་ཨ་ནི་ག་ལབ་དགོས་རེད་ད། འོས་མི་མ་འདྲ་བ་སོ་སོ་གི་ངོས་ནས་འོས་ཕ་གི་ལ་ཐོབ་རོགས་བྱས་ན་འདི་ལ་ཐོབ་རོགས་བྱས་ན་བསམ་པའི་གི་བསམ་བློ་འདི་ཨ་ནི་ཡོད་དགོས་ཀྱི་རེད། འདི་ང་རང་ཚོའི་གི་ད་ལྟའི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཡོད་པའི་གི་རྣམ་པ་ཞིག་བསྟན་ཏེ་ཡོད་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ན་ཡང་ད་ང་ཚོ་ཨ་ནི་སྲིད་སྐྱོང་གི་འོས་བསྡུ་མ་དགོས་ཡ་དེ་ད་འདི་གོང་མའི་གི་བཀའ་ཤག་གི་སྐབས་ལ་ཨ་ནི་ཁྲིམས་འཆར་ཅིག་བསྣམས་ཕེབས་པ་རེད། ཨ་ནི་འདི་ཁྲིམས་འཆར་དེ་ཨ་ནི་རྗེས་ལ་ཨ་ནི་ཁྲིམས་ཆགས་བྱས་ནས་ཨ་ནི་ད་ལག་ལེན་བསྟར་གྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཅིག་སྔོན་འགྲོ་ལ་ཨ་ནི་འོས་60%གི་སྒང་ལ་ཨ་ནི་སླེབས་པ་ཡིན་ན་ཨ་ནི་ད་དངོས་གཞི་ལ་བསྐྱར་དུ་ཞུགས་མི་དགོས་པ་གི་ཨ་ནི་ཁྲིམས་འཆར་ཅིག་ད་བཀའ་ཤག་གོང་མའི་གི་སྐབས་ལ་བསྣམས་བྱས་ནས་ཨ་ནི་འདི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་ད་དབྱིན་སྐད་ཐོག་ལ་པཱ་སི་ཆགས་ལབ་ཀྱི་རེད་བ། གར་བྱས་ཨ་ནི་དེ་ལ་ཨ་ནི་རྒྱབ་སྐྱོར་བྱུང་བྱས་ནས་མོས་མཐུན་བྱུང་བྱས་ནས་ཨ་ནི་ད་ལྟ་ང་ཚོ་དེ་ལག་ལེན་བསྟར་བའི་ཐོག་ནས་ཨ་ནི་ང་ཚོ་སྲིད་སྐྱོང་ལ་འོས་བླུག་མ་དགོས་པ་གི་གནས་སྟངས་ཤིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་རེད་ད་ཨ་ནི་ད་སྲིད་སྐྱོང་འཁོད་པ་རེད། སྲིད་སྐྱོང་གི་ཕྱག་ལས་ག་རེ་གནང་གི་ཡིན་མིན་ང་ཚོ་ཧ་གོ་ཡོད་མ་རེད་ད་ལྟ། ཨ་ནི་ད་འདི་མ་འོངས་པ་ལ་ཅིག་གྲ་སྒྲིག་སྡུག་ས་ནས་བྱེད་ཡ་དང་ཨ་ནི་རེ་བ་བཟང་ས་ནས་རྒྱབ་ཡ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ད་ང་ཚོས་རེ་བ་ག་རེ་རྒྱབ་དགོས་ཀྱི་ཡོད་རེད་ལབ་ན། སྲིད་སྐྱོང་གིས་དངོས་གནས་ཁོ་རང་གི་བོད་ཀྱི་འཐབ་རྩོད་དང་ད་ག་ནང་བཞིན་གྱི་ཨ་ནི་བོད་མིའི་གི་བདེ་སྡུག་མ་འོངས་པ་གི་གཞུང་གི་གནས་སྟངས་འདི་གའི་ཆ་ཚང་ཅིག་ཨ་ནི་ཡག་པོ་ཡོང་ཡག་གི་ཆེད་དུ་ ཨ་ནི་བཀའ་བློན་ལས་རོགས་ཡིན་ན་མང་ཙམ་ཅིག་བསྐོ་ཐུབ་པ་དང་། ཨ་ནི་ལས་དོན་འདི་ག་ཡིན་པ་ཡིན་ན་ཡང་ཅིག་སྔ་མོ་གི་ལམ་ལུགས་ཙམ་ལ་ཨ་ནི་འགྲོ་མ་བསྡད་པ་བྱས་ནས་ཨ་ནི་སོ་སོའི་ངོས་ནས་ཅིག་གསར་གཏོད་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་གོམ་པ་མདུན་སྤོས་ཅིག་བྱེད་ཀྱི་རེད་བསམ་པའི་གི་ད་ཡིད་ཆེས་དང་རེ་བ། ཨ་ནི་ཡང་གལ་སྲིད་དེ་འདྲའི་མ་བྱུང་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ལབ་ཡག་གི་ཨ་ནི་གྲ་སྒྲིག་ཡང་ཡོང་དགོས་ཀྱི་རེད་བསམ་གྱི་འདུག་ར། ག་ལབ་ན་སྲིད་སྐྱོང་འདི་ང་ཚོ་ཚང་མའི་གི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་མི་མང་ཚོའི་གི་ཨ་ནི་བསམ་བློའི་ནང་ལ་དེ་ཨ་ནི་ཅིག་གལ་སྲིད་ཡག་པོ་མ་བྱུང་ན་ཨ་ནི་ག་འདྲ་ཆགས་ཀྱི་རེད་ལབ་ཡ་གནས་སྟངས་དེ་ཡང་ཨ་ནི་སོ་སོ་གི་བསམ་བློའི་ནང་ལ་འཁོར་དགོས་ཀྱི་རེད་བསམ་གྱི་འདུག་ར། ད་དེ་འདི་འདྲའི་འདྲ་བོ་ཅིག་ཞུས་པའི་གི་ཐོག་ནས་ད་ང་ཚོ་གི་སྤྱི་འཐུས་ཀྱི་ཨ་ནི་འདི་རེད་ད། འོས་བསྡུ་དེ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འོས་མི་དེ་གས་དེ་ད་སྔོན་འགྲོ་གི་འོས་མིའི་ནང་ལ་སུ་སུ་སླེབས་ཀྱི་ཡོད་མེད་དེ་གས་ཆ་ཚང་ཅིག་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་གླེང་སློང་མང་པོ་ཅིག་དྲ་རྒྱ་ཁག་ལ་འགྲོ་བསྡད་ཀྱི་འདུག་ཨ། ཨ་ནི་ད་དྲ་རྒྱ་ཁག་ལ་འགྲོ་བསྡད་པའི་སྐབས་ལ་ཅིག་མི་མང་ཚོ་གི་བསམ་བློ་བཏང་སྟངས་འདི་ག་རེ་གོ་དགོས་འདུག་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཚོ་ད་མི་མང་མང་ཆེ་བ་དེ་གི་ཨ་ནི་ཕ་གི་བཤད་བསྡད་མཁན་འདི་གས་དེ་ཕྱོགས་གཏོགས་ཀྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ན་རེད། ཕྱོགས་རིས་མ་ཡིན་པའི་གི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ན་རེད། ཡང་ཁ་ཤས་ཀྱིས་ཨ་ནི་ཅིག་ག་ལབ་དགོས་རེད་ད། བསམ་ཚུལ་མ་འདྲ་བ་དང་ལྟ་སྟངས་མ་འདྲ་བ། ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་angle different ལབ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་དངོས་ཡོད་ཀྱི་ཐོག་ནས་ཁོ་རང་གི་བསམ་ཚུལ་དང་མཐོང་ཚུལ་དང་དེ་འདྲས་ཅིག་ཨ་ནི་མཐོང་བྱས་ནས་བཤད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་འོས་བླུག་མཁན་དེ་གང་ཟག་མི་སོ་སོའི་ངོས་ནས་ཨ་ནི་འོས་མི་དེ་ལ་བརྟག་ཞིབ་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱབ་ལྗོངས་ག་རེ་ཡིན་པ། ཨ་ནི་ལོ་མང་པོའི་གི་སྔོན་ལ་ཨ་ནི་ཁོ་རང་གིས་ལས་ཀ་ག་རེ་བྱས་ཤག་སྐབས་དེ་དུས་ཁོ་རང་གི་བསམ་བློ་ག་འདྲ་འདྲ་བོ་ཅིག་ཡོད་ས་རེད། ད་ད་ལྟ་ཨ་ནི་ཁོ་རང་གིས་སྐད་ཆ་ག་རེ་འདྲ་བོ་ཞིག་བཤད་ཀྱི་འདུག་སྔོན་མ་ཁོ་རང་གིས་ལས་ཀ་བྱེད་ཕྱོགས་དེ་དང་ཨ་ནི་ད་ལྟ་གི་སྐད་ཆ་བཤད་སྟངས་དེ་གཉིས་ཆ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་དེ་འདྲའི་ཐོག་ལ་ཨ་ནི་ཉམས་ཞིབ་བྱས་ནས་ཨ་ནི་འོས་བླུག་ཡ་ལ་འབད་བརྩོན་བྱེད་དགོས་རེད་མ་གཏོགས་པས། ཨ་ནི་མི་གཅིག་གིས་ཕ་གི་གི་ཨ་ནི་ཕ་གི་དེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ཨ་ནི་ཡག་པོ་ག་འདྲ་སེ་ཡོད་རེད་ལབ་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་བཤད་ཡ་མེད་པའི་གི་ཐོག་ནས་འོས་བླུགས་པ་ཡིན་ན། ཨ་ནི་སོ་སོ་ལ་ཡོད་པའི་གི་འོས་དེ་ཨ་ནི་མི་གཞན་པ་གཅིག་གིས་བླུགས་པ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། སོ་སོའི་འོས་དེ་སོ་སོ་ལ་དབང་གི་ཡོད་མ་རེད་ད། མི་གཞན་པ་གཅིག་གི་ཁ་ལ་བལྟ་བྱས་ནས་ཨ་ནི་འོས་བླུགས་པ་ཡིན་ན། ཨ་ནི་སོ་སོའི་འོས་དེ་སོ་སོ་ལ་དབང་གི་ཡོད་མ་རེད། ཨ་ནི་ང་ཚོ་ལ་ད་དམངས་གཙོའི་གི་ཐོབ་ཐང་གི་ནང་ནས་དམངས་གཙོའི་གི་ད་གཞི་རྩའི་ཐོབ་ཐང་རེད་བ། Right to vote ལབ་ཡ་དེ་ཨ་ནི་basic fundamental right ལབ་ཀྱི་ཡོད་རེད་བ། ཨ་ནི་འདི་ཨ་ནི་སོ་སོ་གི་བེད་སྤྱོད་མ་བྱས་པ་བྱས་བྱས་ནས་ཨ་ནི་basic fundamental right དང་མི་གཞན་པ་གཅིག་ལ་སྤྲད་བཞག་པ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་བསམ་བློ་བཏང་བའི་གི་ཐོག་ནས་ཨ་ནི་མི་གི་མགོ་སྐོར་དང་བསླུ་བྲིད་ཀྱི་ཐོག་ལ་མ་འགྲོ་བ་ཅིག་ཨ་ནི་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད་བསམ་པ་ཅིག་རེད་བ། ཨ་ནི་མགོ་སྐོར་དང་བསླུ་བྲིད་འོག་ལ་འགྲོ་ཡ་དེ་ཡང་མང་ཆེ་ཅིག་ཨ་ནི་སོ་སོ་ལ་ཤེས་རྟོགས་དང་གོ་རྟོགས་དང་ཨ་ནི་ནམ་རྒྱུན་ནས་ཨ་ནི་ཅིག་ག་ལབ་དགོས་རེད། སྤྱི་ཚོགས་དང་ད་ག་ནང་བཞིན་གྱི་ཆབ་སྲིད་དང་དེ་ཚོ་ལ་དོ་སྣང་མེད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ནི་མི་གི་ཨ་ནི་ད་ཆུ་སྣ་གར་ཁྲིད་ལབ་ཀྱི་ཡོད་རེད་བ། ཆུ་སྣ་གར་ཁྲིད་ལབ་དུས་སྒང་ལ་མི་གིས་ཨ་ནི་ག་རེ་ལབ་ཀྱི་ཡོད་ན་དེ་ལ་ཨ་ནི་ཡིད་ཆེས་བྱས་བྱས་ནས་ཨ་ནི་འགྲོ་བསྡད་མཁན་འདི་ཨ་ནི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་གཙོ་བོ་གཅིག་ག་རེ་རེད་ལབ་ན་ནམ་རྒྱུན་ནས་ཨ་ནི་ང་ཚོ་ཆབ་སྲིད་རེད། ད་ག་ནང་བཞིན་གྱི་རྩ་དོན་རེད། དེ་ཚོ་ལ་ཨ་ནི་དོ་སྣང་བྱེད་དགོས་ཡ་དེ་ཨ་ནི་མེད་དུ་མི་རུང་བའི་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་ཨ་ནི་ང་རང་ཚོ་ཚང་མས་ཀྱི་ལབ་ཀྱི་རེད། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དམངས་གཙོ་གི་གསོལ་རས་གནང་སོང་ཟེར། ཨ་ནི་གསོལ་རས་གནང་པ་དེ་གསོལ་རས་དེ་ཨ་ནི་བེད་སྤྱོད་བྱེད་ཡ་ལ་ཨ་ནི་སོ་སོ་ལ་ཨ་ནི་ཤེས་རྒྱ་ལབ་ན་མི་འདུག་མཐོང་རྒྱ་ཐོས་རྒྱ་ལབ་ན་མི་འདུག་ཨ་ནི་སོ་སོ་གི་ཨ་ནི་ག་ལབ་དགོས་རེད་ད། གཞུང་དང་རྩ་དོན་དང་རྒྱལ་ཁབ་དང་མི་རིགས་ལ་དོ་སྣང་འདི་ངེས་པར་དུ་བྱེད་དགོས་ཡོད་རེད། དེའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད་ད། ཐོས་རྒྱ་མཐོང་རྒྱ་དང་ཤེས་རྒྱ་དང་ཉམས་མྱོང་མེད་པའི་གི་ཐོག་ནས་ཨ་ནི་འོས་བླུག་ག་ལ་འགྲོ་བ་ཡིན་ན་ཨ་ནི་འོས་དེ་རང་བཞིན་ཁོ་རང་གི་ཨ་ནི་ད་མིག་བཙུམ་ནས་རང་བླུག་རྒྱུ་མ་གཞི་གཞན་པ་ཨ་ནི་ལྷག་མེད་པའི་གི་གནས་སྟངས་ཤིག་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་མི་གཞན་པ་དེ་ཚོ་གི་ཨ་ནི་ལམ་སང་ཁོ་རང་ཚོའི་གི་ཨ་ནི་འདོད་པ་ལ་ག་རེ་ཡོད་པ་དེ་ལ་ཨ་ནི་ཁྲིད་འགྲོ་གི་རེད། དེ་ཁྲིད་ཡ་དེ་ཡང་ཨ་ནི་མི་ཚང་མ་ཁྲིད་ཐུབ་ཀྱི་མ་རེད། མི་སུ་ཁྲིད་ཐུབ་ཀྱི་རེད་ལབ་ན། ཨ་ནི་དང་པོ་སྔས་ནས་ཅིག་ང་ཆབ་སྲིད་ལ་དོ་སྣང་མེད་ལབ་མཁན་གྱི་མི་ཅིག་ཡོད་རེད་བ། དེ་ཚོ་དྲངས་ཏེ་ཨ་ནི་ཁྲིད་འགྲོ་གི་རེད། དེ་ཚོ་དྲངས་ཏེ་ཁོ་ཚོ་གིས་ཁྲིད་བྱས་ནས་བེད་སྤྱོད་བྱས་ནས་མི་ཚང་མ་ལ་ང་རང་ཚོ་གི་བཅའ་ཁྲིམས་ཀྱི་ཐོག་ནས་འོས་གཅིག་མ་ཤེས་ཀྱི་བླུག་ཡག་གི་ཐོབ་ཐང་ཡོད་མ་རེད་བ། ཡིན་ན་ཡང་། མི་དེ་ཚོ་གིས་ཨ་ནི་ད་ནམ་རྒྱུན་ནས་ཨ་ནི་ཅིག་སྤྱི་ཚོགས་ནང་དང་ཆབ་སྲིད་དང་ཨ་ནི་རྩ་དོན་དང་འཐབ་རྩོད་ལ་དོ་སྣང་མེད་མཁན་དེ་གྱད་དེ་ཨ་ནི་སྐོང་བྱས་ནས་དེ་ཚོའི་འོས་དེ་ཡང་རེད་ད་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་སུས་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན་མི་མ་རབས་ཚ་བོ། མི་ཧམ་པ་ཚ་བོ། མི་ཁྲམ་ཚ་བོ། མི་གཡོ་སྒྱུ་ཚ་བོ། ཨ་ནི་ད་ནང་བཞིན་གྱི་མི་ཕྱོགས་རིས་ཅན། འོ་དེ་ཚོ་གིས་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་དེ་ཚོ་གི་བེད་སྤྱོད་འོག་ལ་འགྲོ་མ་ཐུབ་ཡ་ཅིག་ཨ་ནི་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། ད་དེའི་འོག་ལ་ཨ་ནི་དེ་ཚོའི་འོག་ལ་ཨ་ནི་འགྲོ་མ་ཐུབ་ཡ་དེ་ག་འདྲས་ཡོང་གི་རེད་ལབ་ན། དང་པོ་སྔས་ནས་ཨ་ནི་འོས་མི་དེ་ཚོ་ད་ཁ་གསལ་པོ་ཆགས་ཚར་བ། འོས་མི་ཁ་གསལ་པོ་ཆགས་འདུག་ག་ན་འོས་མི་རེ་རེ་ལ་ཨ་ནི་ཉམས་ཞིབ་བྱེད། ལོ་རྒྱུས་དེ་ཚོ་བྲིས་བཞག་པ་དེ་གཅིག་རེད། བྲིས་བཞག་པ་དེ་ཁོ་ལོ་རྒྱུས་རེད། ཁོ་ཚོས་བྲིས་བཞག་ཡོད་རེད། ཡིན་ན་ཡང་བྲིས་པ་ནང་བཞིན་ཅིག་ཨ་ནི་སྔས་མ་གི་འདས་པའི་གི་ཨ་ནི་ལོ་དེ་གའི་ནང་ལོགས་ལ་ལོ་ཟླ་དེ་གའི་ནང་ལོགས་ལ་ཨ་ནི་ཁོ་རང་གིས་བྲིས་བཞག་པ་ནང་བཞིན་ཅིག་ཁོ་རང་གིས་བྱེད་འདོད་བྱེད་མི་འདུག་ད་ནང་བཞིན་གྱི་ཨ་ནི་ཁོ་རང་གིས་བྱེད་ཡ་ལ་ཨ་ནི་ག་རེ་གནས་ཚད་དེ་ཚོ་འདུག་གས་མི་འདུག་དེ་ཡང་ཨ་ནི་ཉམས་ཞིབ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རེད། ད་དེ་ནས་ང་ཚོ་གི་མི་མང་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་འོས་བླུག་ཡག་གི་ཆེད་དུ་ཨ་ནི་ཀེམ་པིང་ལས་ཞིག་འདུག་ད་ཀེམ་པིང་ལས་དེ་ཁོ་འགྲོ་སྟངས་རེད། ང་རང་ཚོ་སུ་ཡིན་པ་ཡིན་ན་ཡང་ད་དམངས་གཙོ་གི་གཞུང་ཅིག་གི་ནང་ལ་ཨ་ནི་འཐུས་མི་ཅིག་ཡར་ལངས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ལ་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་ཡོད་དགོས་ཀྱི་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ཨ་ནི་ད་དབྱིན་ཇིའི་ཐོག་ལ་ཀེམ་པིང་ལབ་ཀྱི་རེད་བ། ཨ་ནི་རྒྱབ་སྐྱོར་གྱི་ད་གཏམ་བཤད་ཡིན་ན་རེད། རྒྱབ་སྐྱོར་གྱི་སྙན་ངག་ཡིན་ན་རེད། རྒྱབ་སྐྱོར་གྱི་གཞས་ཡིན་ན་རེད། ད་རྒྱབ་སྐྱོར་གྱི་ག་རེ་ཅིག་ད་ཡང་ཁ་ཤས་ཀྱིས་ད་ལྟ་འདི་ཀར་ཊུན་ལབ་ཀྱི་འདུག་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ན་རེད། དེ་བྱེད་དགོས་ཡོད་རེད་བ། ཡིན་ན་རྒྱབ་སྐྱོར་བྱེད་ཡ་དེ་གི་ཨ་ནི་ཅིག་ག་ལབ་དགོས་རེད་ད། གཞི་འདྲ་བོ་དེ་དང་དམིགས་ཡུལ་འདྲ་བོ་དེ་ཨ་ནི་རྒྱབ་སྐྱོར་བྱེད་པའི་སྐབས་ལ་ཨ་ནི་སོ་སོ་ལ་སོ་སོའི་གི་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་འདི་ག་རེ་འཁྱེར་དགོས་ཀྱི་ཡོད་རེད་ལབ་ན། ཨ་ནི་སོ་སོའི་ངོས་ནས་གཞུང་འདི་ག་འདྲ་འདྲ་བོ་ཅིག་དགོས་ཀྱི་འདུག་ཨ་ནི་སོ་སོའི་ངོས་ནས་འཐབ་རྩོད་དེ་ག་འདྲ་རྩོད་དགོས་ཀྱི་འདུག་ད་ང་ཚོ་ལ་རེད་ད་འཛམ་བུ་གླིང་རྒྱལ་ཁབ་གཞན་པ་འདི་གས་ཀྱི་ཨ་ནི་འཐུས་མི་བསྐོས་པ་དང་ང་ཚོའི་འཐུས་མི་བསྐོས་པ་གཉིས་ལ་མ་འདྲ་བ་ཅིག་ག་རེ་ཡོད་རེད་ལབ་ན། ང་ཚོ་ཨ་ནི་ག་རེ་རེད་ལབ་ན་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ལྟ་ཕྱག་དེབ་The Voice of Voiceless ལབ་ཀྱི་འདུག་ཨ་ནི་ད་ལྟ་ག་ལབ་དགོས་རེད་ད། དེ་གི་ཨ་ནི་བོད་ཡིག་ནང་ལ་ག་རེ་མགྲིན་ཚབ་ནས་ཅིག་ཞུ་གི་འདུག་ག་ཅི་འདི་གི་ནང་ལ་ཡང་རེད་ད། ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། ང་ཚོའི་གི་གཞུང་དེ་ཨ་ནི་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་གཞུང་ཅིག་གནས་དགོས་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འཐབ་རྩོད་ཀྱི་གཞུང་ཅིག་ཡོད་པ་ཡིན་ན་ཨ་ནི་དྲང་བདེན་འདི་མང་ཡོང་གི་རེད། ད་དེ་མ་ཡིན་པ་བྱས་བྱས་ནས་ཨ་ནི་ཅིག་འཛིན་སྐྱོང་དང་དབང་ཆ་པ་ཝར་ཡོད་ཀྱོག་གི་དབང་ཆ་སྒང་ལ་ཨ་ནི་རྐུབ་བཀྱག་ལ་ཨ་ནི་བསམ་བཏང་མཁན་གྱི་གཞུང་ཅིག་ཆགས་པ་ཡིན་ན། འཛིན་སྐྱོང་གི་གཞུང་འདྲ་བོ་ཅིག་ཆགས་པ་ཡིན་ན། ཨ་ནི་དབང་ཆ་འཐབ་རྩོད་དང་རྐུབ་བཀྱག་གི་སྒང་ལ་འཐབ་རྩོད་དང་དེ་ཚོ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་ལུང་པ་མེད་མཁན་གྱི་མི་རིགས་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་གཞུང་འདི་ཨ་ནི་འཐབ་རྩོད་ཀྱི་ངོ་བོ་ལ་ཨ་ནི་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་བཟུང་བསྡད་མཁན་གྱི་གཞུང་ཅིག་དགོས་ཀྱི་ཡོད་རེད་དེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་གིས་ང་ཚོ་ལ་ད་ག་ལབ་དགོས་རེད། ཁོ་རང་ཚོ་གི་རྩིས་འགོ་ནང་ལོགས་ལ་ཨ་ནི་ཌོ་ལར་མི་ལི་ཡོན་23 ས་ཡ་23 གནང་ཡོད་རེད། དེ་གནང་པ་དེ་ཡང་རེད་ད། ཨ་ནི་གཞུང་འདི་ག་འདྲ་གི་ཐོག་ལ་གཞུང་ཅིག་ངོས་འཛིན་བྱས་ནས་གནང་ཡོད་རེད་ལབ་ན། ཨ་ནི་བཙན་བྱོལ་བོད་གཞུང་ལ་ངོས་འཛིན་གྱི་ཐོག་ནས་ཨ་ནི་ཕྱག་དངུལ་དེ་གྱད་དེ་གནང་ཡོད་རེད་བ། དེའི་གི་རྒྱབ་ལྗོངས་ག་རེ་རེད་ལབ་ན། བཙན་བྱོལ་ཡིན་ན་བཙན་བྱོལ་ནས་བྲོས་དགོས་ཀྱི་ཡོད་རེད་བ། སྐྱབས་བཅོལ་ཡིན་ན་སྐྱབས་བཅོལ་ནས་རྦད་ཁོ་རང་བསྡད་བཞག་ཡ་ཞིག་རེད་བ། དེ་འདི་ད་ག་རང་ནས་ཡང་འཐབ་རྩོད་ཀྱི་ཨ་ནི་ཁོ་གཞུང་ཅིག་དགོས་ཀྱི་ཡོད་པ་དེ་གསལ་པོ་ཞིག་སྟོན་གྱི་ཡོད་རེད། དེ་འདུག་ང་རང་ཚོའི་གི་འཐབ་རྩོད་ལ་ཨ་ནི་འཐབ་རྩོད་དེ་དཀྱིལ་མ་ལ་བཞག་བྱས་ནས་མི་ག་འདྲ་ཞིག་སླེབས་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཀེམ་པིང་བྱེད་ཡ་བྱེད་དགོས་རེད་མ་གཏོགས་པའི་ཨ་ནི་ད་ལྟ་གི་ཁ་ཤས་ཀྱིས་ག་འདྲ་ཞིག་ལབ་ན། གང་ཟག་དེ་གི་ཨ་ནི་སྒེར་གྱི་གནད་དོན་དང་ད་ག་ནང་བཞིན་གང་ཟག་ཁོ་རང་ཨ་ནི་སོ་སོ་དང་འབྲེལ་བ་ཡོད་མེད། ཡང་མིན་ན་རེད་ད་སོ་སོ་གི་རྣ་བ་ལ་འགྲོ་གི་ཡོད་མེད་ དེ་ལ་གཞི་བཞག་བྱས་ནས་ཨ་ནི་ཀེམ་པིང་བྱེད་ཀྱི་འདུག་ཨ། འདིའི་ནང་ན་ཁ་ཤས་ཅིག་གིས་ག་རེ་ལབ་འདུག་ལབ་ན། ཨ་ནི་མི་འདི་དང་འདི་འདི་ལ་མིང་བཏོན་བྱས་ནས་འདི་ལ་འོས་བླུག་གི་ཡོད་མ་རེད་ད། འོས་མ་བླུག་དེ་འདྲས་ཀྱི་ཀེམ་པིང་བྱེད་ཡ་དེ་ཨ་ནི་ང་རང་ཚོའི་གི་ག་རེ་ལབ་ད། སྤྱི་ཚོགས་ནང་ལ་མ་གཏོགས་པའི་ཨ་ནི་འཛམ་བུ་གླིང་གི་དམངས་གཙོའི་གི་གཞུང་གི་ནང་ལོགས་ལ་ཀེམ་པིང་བྱེད་པའི་སྐབས་ལ་ནེ་གེ་ཊིབ་ཀེམ་པིང་བྱས་པ་ཡིན་པ་ཡིན་ན་ཡང་ནེ་གེ་ཊིབ་ཀེམ་པིང་འདི་ག་འདྲས་སེ་འགྲོ་གི་རེད་ལབ་ན། མི་དེ་འདྲའི་མི་དེ་གི་མིང་ཁྱོན་སྟོན་གི་མ་རེད། ཡིན་པ་ཡིན་ན་ཡང་མི་དེ་ལ་འོས་མ་བླུག་ལབ་ཡ་དང་མི་དེ་གི་མིང་སྟོན་བཞིན་འོས་མ་བླུག་ལབ་ཡ་དེ་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་གཞུང་ལ་ལས་ཀ་འདི་དང་འདི་བྱས་པ་ཅིག་དགོས་ཡ་མི་འདུག་འདི་དང་འདི་འདི་འདྲས་ཅིག་ཡོང་ས་རེད། ད་ཁོ་ཆབ་སྲིད་ཚོགས་པ་ཡོད་པ་ཡིན་ན་ཆབ་སྲིད་ཚོགས་པ་གི་མིང་སྟོན་གི་རེད་བ། ཆབ་སྲིད་ཚོགས་པ་འདི་གིས་སྔོན་མ་འདི་འདྲས་འདི་འདྲས་འདི་འདྲས་བྱས་རེད། ལས་ཀ་འདི་འདྲས་འདི་འདྲས་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་ལ་གྱོང་འདི་འདྲས་འདི་འདྲས་འདི་འདྲས་རག་པ་རེད། བྱས་ཙང་འདི་ད་ལྟ་ད་དུང་འདི་གྱོང་འདི་རག་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་འདུག་ཡག་པོ་ཡོང་ས་མ་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་འོས་ཕ་གི་ལ་མ་རག་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ན་དེ་འདྲས་སུ་མ་གཏོགས་པའི་མིའི་མིང་བཏོན་བྱས་ནས་ཨ་ནི་ད་ག་ནང་བཞིན་གྱི་དམིགས་བསལ་གྱི་ཅིག་ག་ལབ་ན་སྐད་ཤུགས་ཆེན་པོ་འདུག་ལབ་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་སྤྱོད་པ་མི་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ཅིག་འོས་འཐེན་ཡ་ལ་ཨ་ནི་འབད་བརྩོན་བྱེད་བསྡད་མཁན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་མང་པོ་འདུག་ཨ། དེ་ཚོ་དྲང་པོ་ལབ་ན་རེད་ད། ང་ཚོའི་གི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་རེད་ད། ཀེམ་པིང་བྱེད་ཤེས་ཀྱི་མེད་པའི་རྟགས་དང་ཡང་མིན་ན་རེད་ད། ཨ་ནི་ཀེམ་པིང་བྱེད་ཡ་དེ་ཨ་ནི་སྤྱི་ཚོགས་དང་འཐབ་རྩོད་དང་ད་ག་ནང་བཞིན་གྱི་ཨ་ནི་རྩ་དོན་དང་མི་རིགས་གཞི་ལ་བཞག་ནས་མ་བྱས་པའི་ཐོག་ནས་ཨ་ནི་སོ་སོ་སྒེར་གྱི་ཨ་ནི་ཁེ་ཕན་དང་ཨ་ནི་སྒེར་གྱི་ཕྱོགས་རིས་གཞི་ལ་བཞག་ནས་ཨ་ནི་ག་ལབ་ཀེམ་པིང་བྱེད་ཀྱི་ཡོད་པའི་གི་ཨ་ནི་ངོ་བོ་འདྲ་བོ་ཞིག་དེ་འདྲ་ཞིག་ཨ་ནི་མཐོང་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་དེ་ཚོ་ཡང་ཨ་ནི་ང་རང་ཚོའི་ངོས་ནས་དགོངས་པ་ཞུ་དགོས། ད་འདི་ནང་ནས་དམིགས་བསལ་གྱི་རེད་ད། མི་ཁ་ཤས་ལ་མིང་བཏོན་བྱས་ནས་མི་འདི་དང་འདི་ལ་འོས་བླུག་དགོས་མ་རེད། དེ་ལ་འོས་བླུག་རྒྱུ་ཡོད་མ་རེད། དེ་ཡང་རེད་ད། ཨ་ནི་མི་འདི་གིས་ལས་ཀ་མ་བྱས་པ་ཅིག་བྱས་རེད། སྐད་ཆ་མ་བཤད་པ་ཅིག་བཤད་རེད་ལབ་བྱས་ནས་ཨ་ནི་འདི་བྱེད་བསྡད་ཀྱི་འདུག་ཨ། དེ་ཚོ་དྲང་དེ་དངོས་གནས་ཁོ་རང་གི་ཡག་པོ་མ་རེད་བསམ་གྱི་འདུག་ར། དེ་འདྲས་བྱས་ནས་ཨ་ནི་ག་ལབ་རེད། གཞན་པའི་གི་འོས་ད་ཤོར་བཅུག་ཡ་ལ་འབད་བརྩོན་བྱེད་མཁན་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་གི་ཨ་ནི་ཀེམ་པིང་དེ་འདྲ་མ་རེད། ལྷག་བསམ་རྣམ་དག་གི་ཨ་ནི་ཅིག་སོ་སོ་གི་གཞུང་དང་མི་རིགས་དང་ཨ་ནི་ད་ག་ནང་བཞིན་འཐབ་རྩོད་ལ་བརྩེ་བ་ཡོད་པ་དང་སྙིང་ཉེ་བོ་ཡོད་པ་དང་ཨ་ནི་དེ་ཚོ་ཨ་ནི་བསམ་བློའི་ནང་ལ་ཡོད་པའི་གི་ཐོག་ནས་ཨ་ནི་ད་དབྱིན་ཇིའི་ཐོག་ལ་ཀེམ་པིང་ལབ་ར་བྱས་པ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་ཞུ་ཡ་ཡིན་རོ། ད་ང་ཚོ་གི་ད་ལྟ་ཅིག་འོས་བསྡུ་གི་ནང་ལོགས་ལ་རྩོད་པ་རྒྱབ་ས་ལབ་ན་ཡང་མི་འདུག་ཅིག་རྙོག་དྲ་བཤད་བསྡད་ས་ཁ་ཤས་ཤིག་འདུག་དེ་འདྲའི་སྒང་ལ་ང་རང་གི་ཨ་ནི་བསམ་ཚུལ་ཁ་ཤས་ཅིག་བཤད་ན་བསམ་སོང་རོ། ད་འདི་ནང་ལོགས་ནས་ཨ་ནི་དང་པོ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོའི་གི་ད་འོས་མི་གཉིས་ཀྱི་མིང་བཏོན་བཞིན་ད་ཕལ་ཆེར་འདི་ཡིན་རྒྱུ་ད་རྒྱ་གར་ནང་ལ་རེད། ད་ཡིན་ན་ང་རང་ཚོའི་གི་ཨ་ནི་སྤྱི་འཐུས་རེད། བོད་གཞུང་གི་སྤྱི་འཐུས་རེད། ཨ་ནི་ང་ཚོ་ཆ་ཚང་ལ་ཨ་ནི་དེའི་གི་འགན་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལ་བཤད་ཡག་གི་ཐོབ་ཐང་ཡོད་རེད། ཨ་ནི་ད་ལྟ་མི་མང་པོ་ཅིག་གིས་ག་རེ་བཤད་བསྡད་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟ་རྡ་རམ་ས་ལ་ནས་ཨ་ནི་ནག་ཆུ་ནས་ཡིན་པའི་གི་བུད་མེད་ཅིག་ཁོང་རང་གི་མིང་ལ་ཆོས་སྐྱིད་དགའ་རྒྱ་ཡིན་ན་ཅིག་རེད་འདུག་བསམ་སོང་། དེ་འདྲའི་ཅིག་དང་ཨ་ནི་ཡང་སྐུ་ཞབས་ཅིག་ཡོད་ས་རེད། ད་སྐུ་ཞབས་དེ་གི་མིང་དེ་ངའི་དྲན་པ་ནང་ལ་མི་འདུག་ད་ཁོ་གཉིས་ཨ་ནི་གཅིག་དེ་ཨ་ནི་དབུས་གཙང་གི་འོས་མི་ནང་ལ་ལངས། གཅིག་དེ་ཨ་ནི་མདོ་སྟོད་ཀྱི་འོས་མི་ནང་ལ་འདུག་བ། ད་འདི་ཨ་ནི་འགྲིག་ཡོད་མ་རེད་ལབ་བྱས་ནས་ཨ་ནི་སྐད་ཆ་བཤད་དེ་ཉིན་གྱི་དེ་འདྲའི་གི་ད་དྲ་རྒྱ་ནང་ལ་ཨ་ནི་དེ་འདྲའི་མི་ཁག་ཅིག་ཡོང་བསྡད་ཀྱི་འདུག་བ། ད་ང་རང་གི་བསམ་ཚུལ་བྱས་ན། འདི་གཉིས་ཨ་ནི་རྩ་བ་ཐུག་ས་ཞིག་འདུག་བ། འདི་ག་རེ་རེད་བསམ་ན། ང་ཚོའི་ད་ལྟ་འོས་ཁུངས་ཤིག་འདུག་བ། ད་ག་རང་གི་ལུབ་ཧོལ་རེད་བསམ་གྱི་འདུག་ང་ཚོའི་འོས་ཁུངས་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡག་གི་ཀོན་སི་ཊི་ཅུ་ཨེན་སི་ལབ་ཀྱི་རེད་བ། ཀོན་སི་ཊི་ཅུ་ཨེན་སི་ཨ་ནི་ད་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན། ད་ག་རང་ཨ་ནི་ཁུངས་བཙན་པོ་ཅིག་དང་ཨ་ནི་ཅིག་ག་ལབ་དགོས་རེད། ས་མཚམས་ཆོད་པོ་ཅིག་མེད་པའི་གི་ཨ་ནི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་གནས་སྟངས་དེ་འདྲ་དེ་ཆགས་བསྡད་ཀྱི་ཡོད་རེད་ད། ད་ད་ལྟ་དཔེར་ན་ཆ་བཞག་ན་ནག་ཆུ་དེ་དབུས་གཙང་རེད་པས། ཨ་ནི་མདོ་སྟོད་རེད་ལབ་ཡ་དང་། ད་ག་ནང་བཞིན་ཀོང་པོ་ཨ་ནི་མདོ་སྟོད་རེད་པས་དབུས་གཙང་རེད་ལབ་ཡ་དེ་འདྲས་ཀྱི་ཨ་ནི་ཅིག་བགྲོ་གླེང་གི་བཟོ་འདྲ་བོ། ཡང་མཚམས་མཚམས་ལ་རེད་ད་རྩོད་པ་ཡང་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ཨ་ནི་སླེབས་བསྡད་ཀྱི་འདུག་བ། དེ་ཚོ་དྲངས་ཏེ་ངས་ག་རེ་མཐོང་གི་འདུག་ལབ་ན། ང་རང་ཚོའི་གི་ལུབ་ཧོལ་ཅིག་མཐོང་གི་འདུག་ལུབ་ཧོལ། ང་རང་ཚོའི་གི་ཀོན་སི་ཊི་ཅུ་ཨེན་སི་ལབ་དགོས་རེད་བ། ད་ག་ལབ་དགོས་རེད་དེ། འོས་ཁུངས་ཀྱི་ཨ་ནི་ དེ་དབྱེ་བ་འབྱེད་ཡ་དེ། ད་དེ་སྔས་མ་དེ་འདྲས་ཡོང་སྲིད་ཀྱི་རེད་བ། ད་ང་ཚོ་ག་རེ་ཟ། ང་ཚོའི་གི་དམངས་གཙོ་དེ་1962ལོ་ལ་ཨ་ནི་གོང་ས་མཆོག་གིས་ཨ་ནི་ཕ་གི་ལ་གསར་གཏོད་གནང་བྱས་ནས་ཨ་ནི་གསོལ་རས་གནང་། ཨ་ནི་ད་ཁྱེད་རང་ཚོ་གི་ཨ་ནི་ག་རེ་ལབ་དགོས་རེད། འོས་ཁུངས་དེ་འདྲས་ཁྱེར་ཤོག་ད་དུ་གསུངས་བཞག་ཡོད་རེད་བ། དེ་བྱེད་དུས་ད་དེ་དུས་སྒང་ལ་ད་དེ་ཆོལ་ཁ་གསུམ་ལབ་ཡ་དེ་ཆགས་འདུག་བ། ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་བྱེད་ཡ་དེ། ཨ་ནི་དེ་དུས་སྒང་ལ་ཨ་ནི་ཆོལ་ཁ་གསུམ་དེ་ད་མདོ་སྟོད་མདོ་སྨད་དབུས་གཙང་འདྲ་བོ་ཞིག་བཟོས་བྱས་ནས་དེ་ནས་ཨ་ནི་དེ་བཟོ་མཁན་གོང་ས་མཆོག་མ་རེད། ཡིན་ན་ད་དེ་ནས་འོག་ནས་འཁྱེར་ཡོང་མཁན་དེ་གི་རེད་བ། འོས་ཁུངས་ཡིན་འཁྱེར་ཡོང་མཁན་དེ་གི་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་གསུམ་བཟོས། དེ་ནས་མི་གཉིས་གཉིས་བཟོས། ཨ་ནི་ཆོས་བརྒྱུད་ལྔ་དེ་བྱས་བྱས་ནས་མི་10གི་ཨ་ནི་སྤྱི་འཐུས་ཅིག་ཐོག་དང་པོ་དེ་འདྲ་ཆགས་པ་རེད་བ། སྐབས་དེ་དུས་ནས་ནོར་བཞག་བསམ་གྱི་འདུག་ད། ད་ད་ལྟ་ང་རང་གིས་དེ་བ་ལ་ཅིག་རི་སར་ཆི་ལབ་ན་མི་འདུག་ཉམས་ཞིབ་འདྲ་བོ་ཏེས་ཏེས་ཡར་མར་ལྟ་ཡ་དང་ད་ནང་བཞིན་གྱི་ཨ་ནི་བསམ་བློ་བཏང་ནས་ལོ་ཇིག་བསམ་བློ་བཏང་ནས་ར་བྱེད་པ་ལ་ལྟ་བས་ན་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཅིག་འདུག་ཨ། དེ་ད་ག་རང་ཁོ་རང་ག་བར་འགྲོ་ན་མཛུབ་བཙུགས་ས་མི་འདུག་ཨ། དེ་བོད་ད་ང་ཚོ་ད་ལྟ་བཅའ་ཁྲིམས་ནང་ལ་ལབ་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་ཆོལ་ཁ་གསུམ་ལབ་ཡ་དེ་གི་ཨ་ནི་སྤྱི་འཐུས་དེ་ཨ་ནི་ད་གཞིས་ལུས་བོད་མི་གི་ཨ་ནི་ག་རེ་ཟ་སྐུ་ཚབ་མཚོན་ཡ་གི་ཆེད་དུ་ཨ་ནི་འོས་ཁུངས་དེ་འདི་འདྲ་བཟོས་པ་ཡིན་ཟེར་དེ་ལབ་ཀྱི་ཡོད་རེད་བ། ད་གཞིས་ལུས་བོད་མི་གི་སྐུ་ཚབ་མཚོན་ཡ་གི་ཆེད་དུ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་ནང་གི་ཡོད་པའི་གི་ས་ཁྲ་དེ་ལ་བསམ་བློ་བཏང་དགོས་ཀྱི་རེད་བ། བོད་ནང་གི་ས་ཁྲ་དེ་ལ་བསམ་བློ་བཏང་པ་ཡིན་ན་མདོ་སྟོད་མདོ་སྨད་དབུས་གཙང་ལ་བྱས་ནས་དབྱེ་བ་ཕྱེ་བཞག་རྒྱུ་ཞིག་ག་བ་ལ་ཡོད་མ་རེད། བོད་ཀྱི་ས་ཁྲ་ཆ་ཚང་ག་བ་ཨ་ནི་དུས་ཚོད་ད་དུས་ཚོད་འདྲ་མི་འདྲ་མང་པོ་ཅིག་གནས་སྟངས་ལ་ད་བོད་ཀྱི་ས་ཁྲ་དེ་ཏེས་ཏེས་ཡར་མར་འགྱུར་བ་འགྲོ་ཡོད་རེད། ཡིན་ན་དེ་ཆ་ཚང་ཅིག་བལྟས་པ་ཡིན་པ་ཡིན་ན་དེའི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་ལ་ཅིག་ཡོད་མ་རེད་བ། བོད་ནང་ལ་ཡོད་པའི་དེ་ཨ་ནི་ག་རེ་རེད་ལབ་ན། བོད་ཀྱི་ས་དེ་ཨ་ནི་ས་ཁོངས་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན། ཨ་ནི་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ལབ་དེ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ས་ཁོངས་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན། ཡིན་ན་ཆོལ་ཁ་གསུམ་མ་རེད། ཆོལ་ཁ་གསུམ་ལབ་དེ་ང་ཚོ་བོད་པའི་གི་ཚིག་ཁོ་རང་མ་རེད་བ། ང་རང་ཚོའི་གི་བོད་པའི་གི་ཐ་སྙད་མ་ཡིན་པ་ཅིག་ཨ་ནི་དེ་ཚུར་འཁྱེར་བྱས་ནས་དེ་ལ་ད་དེ་ད་ག་རང་ཁོ་རང་ལ་ཨུ་ཚུགས་བརྒྱབ་བྱས་ནས་ཨ་ནི་དེ་གསུམ་དེ་ཨ་ནི་ད་ང་ཚོ་ཡག་པོ་འདུག་ཟེར་ནས་ཉར་བསྡད་པ་ཙམ་ཅིག་རེད་བ། ཡིན་ན་ཆོལ་ཁ་གསུམ་ལབ་ཡ་དེ་ག་དུས་བྱུང་བ་རེད་ལབ་ན། དེ་ཕྱི་ལོ་2400གི་ལོ་ལ་ཨ་ནི་བོད་དེ་སོག་པོ་གི་དབང་བསྒྱུར་བྱས་པ་རེད་བ། སོག་པོ་གི་རྒྱལ་པོ་དེ་ལ་གུ་ཤྲི་ཁཱན་ལབ་ཀྱི་རེད་བ། གུ་ཤྲི་ཁཱན་གྱིས། མ་རེད་མ་རེད། ཁོང་ད་ཇང་གིས་ཁཱན་ལབ་ཀྱི་རེད་བ། ཇང་གིས་ཁཱན་གྱིས་ཨ་ནི་བོད་དེ་དབང་བསྒྱུར་བྱས་པ་རེད། བོད་མངའ་འོག་ལ་བསྡུས་པ་རེད་བ། ཨ་ནི་དེའི་གི་རྗེས་ལ་ཕྱི་ལོ་2040། ད་གི་དེ་2040རེད། ཨ་ནི་44 45དེ་བ་ལ་ཨ་ནི་ཇང་གིས་ཁཱན་གྱི་ད་བུ་རེད། ཀུབ་ལ་ཁཱན་ལབ་ཡ་དེ་གིས་ཨ་ནི་ག་རེ་ཟ། ང་ཚོ་བོད་པའི་གི་བླ་མ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ། ད་སྐབས་དེ་དུས་ག་རེ་རེད་ལབ་ན། ཕྱི་ལོ་2400དེ་ཚོའི་གི་ནང་ལོགས་ལ་ཨ་ནི་བོད་ཀྱི་ད་དབུ་ཁྲིད་ལབ་ན་མི་འདུག་ཆབ་སྲིད་ཀྱི་གཙོ་འཛིན་ལབ་ན་མི་འདུག་འདི་སུས་ཀྱིས་བྱེད་ཀྱི་ཡོད་ལབ་ན་ས་སྐྱ་གིས་བྱེད་ཀྱི་ཡོད་རེད་བ། སྐབས་དེ་དུས་སྒང་ལ་དཔེར་ན་ཇང་གིས་ཁཱན་གྱི་སྐབས་དེ་ལ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གནང་བསྡད་ཀྱི་ཡོད་རེད། ད་བོད་ཆ་ཚང་ཅིག་ཨ་ནི་མངའ་འོག་ལ་ད་ལྟ་ནང་བཞིན་གྱི་ཨ་ནི་རྒྱལ་ཁབ་ཅིག་བྱས་བྱས་ནས་སྡོད་ཀྱི་ཡོད་དང་མེད་དེ་ཨ་ནི་གནས་སྟངས་ཅིག་རེད། དེ་ཁོ་ཕལ་ཆེར་ད་དེ་ཞེ་དྲག་ཞེ་དྲག་གསལ་བོ་མེད་ཀྱོག་ཅིག་རེད་འདུག་ཨ། ཡིན་པ་ཡིན་ན་ཡང་གལ་ཆེ་ཨ་ནི་བོད་ཀྱི་ད་སྐབས་དེའི་སྐབས་ཀྱི་ཨ་ནི་དབུ་ཁྲིད་དེ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཆགས་བསྡད་ཀྱི་ཡོད་རེད་བ། ད་དེའི་རྗེས་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐབས་ལ་ཨ་ནི་སོག་པོ་གི་རྒྱལ་པོ་ཨ་ནི་ཇང་གིས་ཁཱན་གྱིས་བོད་དེ་ཨ་ནི་སོག་པོའི་གི་འོག་ལ་བླུགས་བྱས་ནས། དེའི་རྗེས་ལ་ལོ་བཞི་གི་རྗེས་སུ་ཨ་ནི་ད་ལྟ་ཀུབ་ལ་ཁཱན་ཁོང་ཨ་ནི་སོག་པོའི་རྒྱལ་པོ་ཆགས་པའི་སྐབས་ལ་ཨ་ནི་ད་ལྟ་ས་སྐྱ་གི་བླ་མ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་ད་ཆོས་འདི་དབུ་བླ་ལ་བསྟེན་པ་རེད་བ། ད་ཁོང་དབུ་བླ་ལ་བསྟེན་པ་རེད། དབུ་བླ་ལ་བསྟེན་པ་ལ་ད་དེ་དུས་ཁོ་མི་ཆེན་པོ་ཡིན་དུས་སྒང་ལ་སོ་སོ་སྒེར་གྱི་བླ་མ་ལ་ཨ་ནི་བསྟེན། ཁོ་ཆོས་བྱེད་དེ་འདྲའི་གི་གནས་སྟངས་སྐབས་ལ་ཨ་ནི་ཆོས་ཐེངས་མ་གསུམ་གནང་བྱས་ནས་ཨ་ནི་ཆོས་ཀྱི་ཡོན་གྱི་ཚུལ་དུ་ཨ་ནི་བོད་ཀྱི་ས་ཆ་འདི་དུམ་བུ་གསུམ་ལ་བཏང་བྱས་ནས་ཨ་ནི་དུམ་བུ་དང་པོ། དུམ་བུ་གཉིས་པ། དུམ་བུ་གསུམ་པ་ཞེས་བྱས་ནས་སྤྲད་ཡོད་རེད་བ། ཡིན་ན་དེའི་དུམ་བུ་དེ་ལ་ཨ་ནི་ང་ཚོ་གི་དུམ་བུ་ལབ་ཀྱི་རེད་བ། ཨ་ནི་ཨིན་ཇི་སྐད་ནང་ལ་དེ་ལ་ག་ལབ་ཀྱི་རེད། པཱར་ཊི་ཡང་ན་པོར་ཤན་ལབ་ཀྱི་རེད་བ། ཨ་ནི་ རྒྱ་གར་སྐད་ནང་ལ་བྷག་ལབ་ཀྱི་རེད་བ། ད་ད་ག་ནང་བཞིན་གྱི་སོག་པོ་སྐད་ནང་ལ་ཆོལ་ཁ་ལབ་ཀྱི་རེད། ཆོལ་ཁ་ལབ་ཀྱི་རེད། ཆོལ་ཁ་ལབ་ཚིག་དེ་ནི་སླེབས་འདུག་ཨ། ཆོལ་ཁ་ལབ་དུས་ཆོལ་ཁ་གསུམ་ལབ་དུས་དུམ་བུ་གསུམ་བཏང་བ་རེད་ད། ཡིན་ན་ཆོལ་ཁ་གསུམ་འདི་མདོ་སྟོད་མདོ་སྨད་དབུས་གཙང་ཡིན་པ་དེ་ཁྱབ་ཀྱི་མ་རེད། ཆོལ་ཁ་གསུམ་འདི་ག་རེ་རེད་ལབ་ན་ཆོལ་ཁ་དང་པོ་དེ་དུམ་བུ་དང་པོ་དེ་ད་བོད་སྐད་ནང་ལ་དུམ་བུ་དང་པོ་རེད། སོག་པོ་སྐད་ནང་ལ་ཆོལ་ཁ་དང་པོ་ལབ་ཀྱི་ཡོད་ར། འདི་སྟོད་མངའ་རིས་སྐོར་གསུམ་ནས་ཨ་ནི་སོག་ལ་སྐྱ་བོ་ཡན་ཆད་ཟེར་ལབ་ཡོད་རེད། སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་ཡན་ཆད་ལབ་ཡོང་དུས་སྒང་ལ་སྟོད་མངའ་རིས་སྐོར་གསུམ་འདི་དེ་ནང་ལ་ཡོད་མ་རེད། ད་དེ་དུས་སྒང་ལ་སོག་པོ་གི་འོག་ལ་ཡོད་མ་རེད། སྐབས་དེ་དུས་མངའ་རིས་སྐོར་གསུམ་ལབ་ཡ་དེ་ཨ་ནི་མངའ་རིས་དེ་ཨ་ནི་ཀིརྟི་ཉི་མ་མགོན་གྱི་སྲས་གསུམ་གྱི་ཨ་ནི་ད་རྒྱལ་རྒྱུད་དེ་གི་འཛིན་དེ་ཡོད་རེད་བ། ཀིརྟི་ཉི་མ་མགོན་གྱི་སྲས་གསུམ་དེ་ཨ་ནི་སྲས་གཅིག་གིས་ཟངས་དཀར་འཛིན་དེ་ཡོད་རེད། ཨ་ནི་སྲས་གཅིག་གིས་རུ་ཐོག་འཛིན་དེ་ཡོད་རེད། སྲས་གཅིག་གིས་ཨ་ནི་གུ་གེ་འཛིན་དེ་ཡོད་རེད། དེ་གསུམ་དེ་ཨ་ནི་ཀིརྟི་ཉི་མ་མགོན་གྱི་སྲས་གསུམ་གྱི་ད་ག་ལབ་རེད། སྲས་གསུམ་ལ་སྤྲད་པ་ཡིན་པ་སོང་ཙང་སྐབས་དེའི་སྐབས་ཀྱི་སྟོད་མངའ་རིས་སྐོར་གསུམ་ཆགས་པ་རེད། དེ་ནས་བརྒྱུད་བྱས་ནས་ད་1240་སྐབས་དེ་བ་ལ་ཨ་ནི་དེ་ཚོ་གི་ཨ་ནི་བརྒྱུད་པ་དེ་ཚོ་གི་འཇུས་ཏེ་ཡོད་རེད། ད་བརྒྱུད་པ་སུ་དང་སུ་ཡིན། རྒྱལ་པོ་གང་དང་གང་ཡིན་ལབ་ཡ་དེ་ངས་ཧ་གོ་གི་མེད་མ་གཏོགས། ཡིན་ཡ་ཨ་ནི་ཀིརྟི་ཉི་མ་མགོན་གྱི་བུ་གསུམ་གྱི་ཨ་ནི་རྒྱལ་རྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་སྐབས་ལ་ཨ་ནི་བོད་དེ་ཨ་ནི་ས་སྐྱ་པའི་གི་དབང་སྒྱུར་ནང་ལ་ཡོད་རེད། དེ་དུས་ཨ་ནི་ད་ས་སྐྱ་གི་ས་སྐྱ་ལ་ཚུར་ལོག་ཡ་དེ་ག་འདྲས་ལོག་ཡོད་རེད་ལབ་ན། ཨ་ནི་ག་ལབ་དགོས་རེད། དུམ་བུ་དང་པོ་དེ་ཆོས་དང་པོ་དེ་གནང་བའི་སྐབས་ལ་དུམ་བུ་དང་པོ་དེ་ཨ་ནི་སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་ཡན་ཆད་ཀྱི་ས་ཆ་དེའི་ནང་ལ་དུམ་བུ་གཅིག་བྱས་སོང་ཨ། དུམ་བུ་གཉིས་པ་དེ་སོག་ལ་སྐྱ་བོ་མན་ཆད་ནས་འབྲི་ཆུ་ཁུག་མ་ཡན་ཆད། ད་སོག་ལ་སྐྱ་བོ་མན་ཆད་དང་འབྲི་ཆུ་ཁུག་མ་ཡན་ཆད་ལབ་ཡ་དེ་ནང་ལ་ད་ལྟའི་གི་ནག་ཆུ་ལབ་ཡ་དེ་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་ནས་དེ་དུམ་བུ་གཉིས་པ་དེ་རེད་ད། དུམ་བུ་གཉིས་པ་དེ་དེ་དབུས་གཙང་ཡིན་པ་ཁྱབ་ཀྱི་ཡོད་མ་རེད་ད་ཡང་། དེ་ནས་དུམ་བུ་གསུམ་པ་དེ་ཨ་ནི་འབྲི་ཆུ་ཁུག་མ་མན་ཆད་ནས་རྒྱ་ཡི་མཆོད་རྟེན་དཀར་པོ་ཡན་ཆད་ཟེར་ལབ་ཡོད་རེད་བ། ད་དེ་གསུམ་དེ་ལ་ཨ་ནི་ཆོལ་ཁ་གསུམ་ལབ་ཡོད་རེད། དེ་ཆོལ་ཁ་གསུམ་ཡིན་དུས་སྒང་ལ་དེ་གསུམ་དེའི་ནང་ལོགས་ལ་མངའ་རིས་སྐོར་གསུམ་སླེབས་ཀྱི་ཡོད་མ་རེད། ད་ལྟ་གི་བོད་དེ་ད་ལྟའི་གི་བོད་ཀྱི་ས་བཀྲ་འདི་མངའ་རིས་སྐོར་གསུམ་གྱི་ནང་ནས་ད་ལྟ་ང་ཚོ་གུ་གེ་དང་རུ་ཐོག་ཨ་ནི་བོད་ཀྱི་ཆ་ཤས་དེ་གོང་ས་ལྔ་པ་ཆེན་པོ་ནས་ཆགས་པ་རེད་བ། དེ་གོང་ས་ལྔ་པ་ཆེན་པོ་གི་སྔོན་ལ་མངའ་རིས་དེ་ལོགས་སུ་ཡོད་རེད་བ། དེ་ཡིན་དུས་ད་ལྟ་ཆོལ་ཁ་གསུམ་ལབ་ཡ་དེ་གི་བསམ་བློ་ཞིག་བཏང་ནས་དེའི་གི་ཨ་ནི་སྐུ་ཚབ་ཡིན་ལབ་ན། ཨ་ནི་མངའ་རིས་ཀྱི་སྐུ་ཚབ་ཁོ་རང་མི་འདུག་ད་ལྟ། སྟོད་མངའ་རིས་སྐོར་གསུམ་དེ་རྦད་ཕྱི་ལོགས་ལ་བཏོན་ཞིག་འདུག་བ། བྱས་ཙང་དེ་ད་ཡང་ང་མངའ་རིས་ཅིག་ཡིན་པའི་གི་ཆ་ནས་ཨ་ནི་ཡང་སྤྱི་འཐུས་ནང་ལོགས་ལ་མངའ་རིས་ཀྱི་སྤྱི་འཐུས་དགོས་འདུག་ལབ་མཁན་དེ་འདྲའི་ངས་ད་ལྟ་ངས་ལབ་གི་མེད། ཡིན་པ་ཡིན་ན་ཡང་ཁོ་རྒྱལ་རབས་དང་ལོ་རྒྱུས་ཨ་ནི་ད་ལྟའི་གི་བོད་ཀྱི་ས་ཆ་གི་ཆགས་སྟངས་ས་བཀྲ་དེ་ཚོ་ལ་བལྟས་པ་ཡིན་ན་རེད། ད་ཨ་ནི་ད་ལྟའི་གི་འོས་ཁུངས་འདི་ཨ་ནི་ཅིག་ག་ལབ་དགོས་རེད། གནས་ལུགས་དང་རྒྱུ་མཚན་དྲང་ས་མེད་ཀྱོག་གི་འོས་ཁུངས་ཅིག་ཆགས་བསྡད་ཀྱི་འདུག་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ད་ལྟ་ཆོས་སྐྱིད་དགའ་རྒྱ་དང་ཨ་ནི་ད་ལྟ་སྐུ་ཞབས་འདི་གཉིས་ཨ་ནི་དབུས་གཙང་རེད་པས། ཨ་ནི་མདོ་སྟོད་རེད་ལབ་ཡ་ཁོ་རང་ཡོད་མ་རེད། ད་ད་ལྟའི་གི་བསམ་བློ་འདུག་བཏང་བསྡད་པ་ཡིན་ན་ད་ལྟའི་གི་དེ་ནག་ཆུ་ལབ་ཡ་དེ་ག་པར་སླེབས་ཀྱི་ཡོད་རེད་ལབ་ན། ཨ་ནི་རྒྱ་མི་གིས་བཟོས་བཞག་ཀྱོག་གི་བོད་ལྗོངས་ལབ་ཡ་ཞིག་ཡོད་ར། བོད་རང་སྐྱོང་ལྗོངས་ད་ག་ལབ་དགོས་རེད། ཕྱི་ལོགས་ཀྱི་མི་ལ་ཅིག་རང་སྐྱོང་འདྲ་བོ་ཅིག་Autonomous State་ཡོད་མདོག་མདོག་ཅིག་ཁ་གཡར་ཡ་གི་ཆེད་དུ་ཁོ་རང་ཚོ་གི་མིང་ཙམ་གྱི་རང་སྐྱོང་མ་ཤེས། རང་སྐྱོང་དངོས་སུ་ཡོད་མ་རེད་ད། ཡིན་ན་རང་སྐྱོང་ལྗོངས་ལབ་ཡ་བོད་ལྗོངས་ལབ་ཡ་ཅིག་དེ་འདྲ་ཅིག་བཟོས་ཤིག་ཡོད་རེད་བ། དེའི་ནང་ལ་ཚུད་ཀྱི་ཡོད་རེད་ལབ་ན་དེའི་ནང་ལ་ཕལ་ཆེར་ཚུད་ཀྱི་ཡོད་ས་རེད། ཡིན་ན་ཡང་ང་རང་ཚོའི་གི་ཨ་ནི་བོད་ཀྱི་ས་ཁྱོན་གྱི་ཁྱབ་ཁོངས་གསུམ་གྱི་ནང་ནས་ག་པར་ཚུད་ཀྱི་འདུག་ཞིག་བལྟ་བ་ཡིན་ན་རེད་ད། ཨ་ནི་སྨད་མདོ་ཁམས་སྒང་དྲུག་གི་ནང་ལ་སླེབས་ཀྱི་ཡོད་རེད། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། ད་འདི་འདྲས་ཡིན་སྲིད་ཀྱི་རེད་བ། ད་ད་ལྟ་ཁོ་ཚོ་གི་ཁོ་ཚོའི་དེ་ཁོ་གཉིས་གཉིས་ཆ་གཞི་འཛིན་ས་ཅིག་ཡོད་ར། གཞི་འཛིན་ས་དེ་གཅིག་བྱས་ན་སྐབས་དེའི་སྐབས་ཀྱི་དུམ་བུ་དང་པོ་དེ་དབུས་གཙང་ཡིན་པ་ལ་ཆ་བཞག་དབུས་གཙང་མ་རེད། ཁོ་དུམ་བུ་དང་པོ་རེད། ཆོལ་ཁ་དང་པོ་ལབ་ཡོད་རེད། དེ་དབུས་གཙང་ཡིན་པ་ཡིན་ན་ཨ་ནི་སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་ཡན་ཆད་ལབ་ཡ་དེ་ནང་ལོགས་ལ་ཨ་ནི་སྐུ་ཞབས་དེ་ད་ནག་ཆུ་དེ་དུམ་བུ་གཉིས་བཏང་ཤོར་ར། ད་འབྲི་ཆུ་ཡར་འདབས་དང་འབྲི་ཆུ་མར་འདབས་ལ་ཕྱིན་དུམ་བུ་གཉིས་ལ་བཏང་ཤོར་བ། དེ་ཡིན་དུས་སྒང་ལ་ཨ་ནི་སྐུ་ཞབས་དེ་སོག་ལ་སྐྱ་བོ་གི་སྒང་ལ་ཡོད་པ་བྱེད། ཨ་ནི་བུ་མོ་དེ་སོག་ལ་སྐྱ་བོ་གི་མན་ཆད་ལ་ཡོད་ན། ཨ་ནི་ག་རེ་ཆགས་སོང་ད། དུམ་བུ་གཉིས་པ་དེ་བུ་མོ་དེ་དུམ་བུ་གཉིས་པ་དེ་ནང་སླེབས་སོང་ང་། ཨ་ནི་བུ་དེ་སྐུ་ཞབས་དེ་དུམ་བུ་དང་པོ་དེ་ནང་སླེབས་སོང་ང་། བྱས་ཙང་ཁོ་གཉིས་ཀྱིས་འདི་ལ་གཞི་བཞག་བྱས་ནས་ཡར་ལངས་ཡིན་སྲིད་ཀྱི་རེད་བ། དེ་ཡིན་དུས་དེ་གི་ད་དེ་ག་འདྲས་ཡིན་མིན་གྱི་ལྟ་ཡག་གི་ཆེད་དུ་དེ་མདོ་སྟོད་རེད་དང་དབུས་གཙང་རེད་ལྟ་ཡག་གི་ཆེད་དུ་གཙོ་བོ་དང་པོ་སོག་ལ་སྐྱ་བོ་ག་པར་འདུག་དེ་གཅིག་ལྟ་དགོས་ཀྱི་ཡོད་རེད། སོག་ལ་སྐྱ་བོ་གི་ཡན་ཆད་མན་ཆད་ད་ནག་ཆུ་འདི་དུམ་བུ་གཉིས་ལ་བཏང་བཞག་འདུག་རྒྱ་མི་གིས། དེ་དུམ་བུ་གཉིས་ལ་བཏང་བཞག་འདུག་ག་ལ་སོག་ལ་སྐྱ་བོ་སོག་པོ་གིས་བཏང་ཡོད་ར། ད་ནི་ད་འདི་གི་ནག་ཆུ་འདི་སོག་ལ་སྐྱ་བོ་གི་སོག་ལ་སྐྱ་བོ་དེ་ནག་ཆུ་གི་ནང་དུ་བ་ཅིག་ལ་ཡོད་པ་གི་ཨ་ནི་ད་ཡོད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ག་ལ་ན་བོད་པའི་གི་ས་བཀྲ་དེ་ལ་ང་ཚོ་འདུག་སེ་བལྟས་པ་ཡིན་ན་ཨ་ནི་ཁོ་གཅིག་དེ་སོག་ལ་སྐྱ་བོ་འོག་ལ་བྱས། གཅིག་དེ་སོག་ལ་སྐྱ་བོ་སྒང་ལ་ཡོད་ན་ཨ་ནི་གཅིག་དེ་དུམ་བུ་དང་པོ་དེ་ནང་སླེབས་བསྡད་ཀྱི་ཡོད་རེད། གཅིག་དེ་དུམ་བུ་གཉིས་པ་དེ་ནང་སླེབས་བསྡད་ཀྱི་ཡོད་རེད། དུམ་བུ་གཉིས་པ་ནང་ལ་སླེབས་མཁན་དེ་ཨ་ནི་ད་ལྟ་མདོ་སྟོད་ཡིན་མདོག་མདོག་བྱས་ལངས་ན་དེ་ཡོང་གི་རེད། ད་འདི་གི་གཙོ་བོ་ག་རེ་རེད་ལབ་ན་ང་རང་ཚོས་ཀྱི་ད་ལྟ་འགྱུར་བ་གཏང་དགོས་ཡ་གཅིག་འདི་རེད་བསམ་བསྡད་ཀྱི་ཡོད་རེད། ད་ག་ལབ་ན་ང་ཚོས་ཀྱི་འགྱུར་བ་བཏང་པ་ཡིན་ན་ཨ་ནི་མ་འོངས་པ་ལ་ཕུགས་འཁྱོངས་པ་ཅིག་ཨ་ནི་རྒྱུ་མཚན་གནས་ལུགས་བཤད་ས་ཡོད་པ་ཅིག་གི་ཨ་ནི་ཅིག་བཟོས་པ་ཡིན་ན་དེ་དངོས་གནས་ཁོ་རང་གི་ད་དེ་ཨ་ནི་བརྟན་པོ་བསྡད་ཀྱི་རེད་བ། ད་ད་ལྟ་ང་ཚོ་གི་ཆོལ་ཁ་གསུམ་ལབ་ཡ་དེ་ཆོལ་ཁ་ལབ་ཡ་ཚིག་དེ་ནི་ཨ་ནི་ག་རེ་ཟ་སོག་པོ་གི་དུམ་བུ་བཏང་རྒྱུ་དེ་རེད་རེད་བ། ཨ་ནི་འདི་ནི་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་དེ་ནི་རེད་ད་ག་དུས་བྱུང་བ་ཡིན་མིན་དེ་ཧ་གོ་གི་མི་འདུག་ཨ་ནི་མདོ་སྟོད་ག་བ་རེད། མདོ་སྨད་ག་བ་རེད། དབུས་གཙང་ག་བ་རེད། མཛུབ་བཙུགས་ན་རེད་ད། ཨ་ནི་ད་དབུས་གཙང་ལབ་ན་དབུས་པ་དང་གཙང་པ་མ་ཤེས་གོ་གི་མི་འདུག་དབུས་གཙང་ལབ་ཡ་དེ་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ལབ་ན་དབུས་ལ་རུ་བཞི་ཡོད་རེད་རེད་བ། ཨ་ནི་ད་དབུས་དང་གཙང་གཉིས་ཆ་ཙམ་ནི་རུ་བཞི་ཡོད་རེད། རུ་ཁག་བཞི་མ་ཤེས་ཡོད་མ་རེད་བ། ཨ་ནི་མདོ་ཁམས་སྒང་དྲུག་ཡོད་རེད་བ། བྱས་ཙང་དེ་འདུག་གང་ལ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ད་ལྟ་གི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་དེ་བལྟས་པ་ཡིན་ན་དངོས་གནས་ཁོ་རང་གི་ང་རང་ཚོའི་གི་གཞིས་ལུས་བོད་མིའི་གི་ཚབ་མཚོན་ཡག་གི་ཆེད་དུ་ཡིན་ན། ཨ་ནི་ང་ཚོའི་བོད་ཀྱི་ས་བཀྲ་དེའི་ནང་ལོགས་ནས་ཨ་ནི་ས་ཆ་ཕལ་ཆེར་ཨ་ནི་one fourth འདྲ་བོ་ཞིག་ཨ་ནི་གཡུག་བཞག་ད་འདི་ནང་ལ་ཚུད་ཀྱི་མི་འདུག་དེ་བསམ་བློ་ག་འདྲས་བཏང་པ་ཡིན་ན་ཚུད་ཀྱི་མི་འདུག་ཨ། དེ་མ་ཚུད་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ཨ་ནི་དེའི་སྒང་ལ་གྲོས་བསྡུར་བྱེད་དགོས་ཡ་ཅིག་དང་། ཨ་ནི་མ་འོངས་པ་ལ་འོས་ཁུངས་འདི་ག་འདྲས་སུ་འགྱུར་བ་གཏང་དགོས་ཀྱི་འདུག་བོད་ཀྱི་ས་བཀྲ་ཞིག་ཡོད་ར། བོད་ཀྱི་ས་བཀྲ་འདི་ང་ཚོ་ལྷམ་གོག་གི་བཟོ་ལྟ་འདྲ་བོ་ཞིག་ཡོད་ལབ་ཀྱི་ཡོད་ར་བ། འདི་ལྷམ་གོག་གི་བཟོ་ལྟ་འདྲ་བོ་འདི་ནང་ལོགས་ལ་ཨ་ནི་བོད་པའི་གི་ས་ཆ་ག་ཚོད་ཞིག་སླེབས་ཀྱི་ཡོད་ན་འདི་ཚང་མས་ཁྱབ་པ་ཅིག་གི་ཨ་ནི་འོས་ཁུངས་ཅིག་བཟོ་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟའི་གི་གནས་ཚུལ་འདི་ཡང་ཀོང་པོ་མདོ་སྟོད་རེད་དང་མདོ་སྨད་རེད་ལབ་ཡ་དང་། ཨ་ནི་ད་ནང་བཞིན་གྱི་ད་ལྟ་འདི་ནག་ཆུ་མདོ་སྟོད་རེད་དང་མདོ་སྨད་རེད་ལབ་ཡ། དགོངས་དག་མདོ་སྟོད་རེད་དང་དབུས་གཙང་རེད་ལབ་ཡ་དེ་ཡང་རེད་ད། ད་ལྟ་གི་འོས་ཁུངས་འདི་ཨ་ནི་ཁུངས་དག་པོ་ཅིག་དང་ཁུངས་བཙན་པོ་ཅིག་མཐའ་ཐུག་ས་ཅིག་མེད་པའི་གི་རྒྱུ་མཚན་ལ་བརྟེན་ཅིང་ཆགས་བསྡད་ཀྱག་ཅིག་ངས་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་ར། བྱས་ཙང་འདི་ཡང་ང་རང་གི་འདིའི་སྐོར་ལ་ང་རང་གིས་བསམ་བཏང་ན་དེ་འདྲ་ཞིག་སླེབས་ཀྱི་འདུག་ད་ཡིན་པ་ཡིན་ན་འདི་ཨ་ནི་མ་འོངས་པ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་འདིའི་ཐོག་ལ་ངེས་པར་དུ་བགྲོ་གླེང་བྱེད་དགོས་ཡ་ཅིག་དང་། ཨ་ནི་འོས་ཁུངས་འདི་བརྟན་པོ་བཟོ་དགོས་ཡ་ཅིག་གལ་སྲིད་ང་ཚོ་བོད་ནང་ལ་ཡོད་ཀྱག་གི་བོད་མི་གི་ཨ་ནི་ཚབ་མཚོན་ཡག་གི་ཆེད་དུ་ཡིན་ན། དེ་ནི་བོད་ཀྱི་ས་བཀྲ་འདི་ད་ད་ལྟ་ཁ་སང་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ས་བཀྲ་ཡག་པོ་ཅིག་བཟོས་ཡོད་པའི་གི་ཨ་ནི་བཀའ་མོལ་མང་པོ་ཞིག་གནང་སོང་ཨ། ཨ་ནི་འདིའི་ས་བཀྲ་འདི་ད་ཕལ་ཆེར་ཡག་པོ་ཡོད་པར་ཨ་ནི་ངོས་འཛིན་ཞུ་གི་ཡོད་ལ་ཡིད་ཆེས་ཡོད་ལ། ཨ་ནི་ད་འདི་ས་བཀྲ་འདིའི་ནང་ལ་ཨ་ནི་ག་ཚོད་ས་ཡི་གི་རྒྱ་ཁྱོན་ག་ཚོད་ཅིག་ཡོད་པ་ནི་དེ་ཚང་མ་ལ་གནས་ཀྱོག་གི་མི་ཚང་མས་གི་ཨ་ནི་ཚབ་མཚོན་ཐུབ་ཡ་ཅིག་གི་ཨ་ནི་ང་རང་ཚོའི་གི་འོས་ཁུངས་འདི་ལ་ཡང་ཨ་ནི་འགྱུར་བ་ཞིག་གཏང་དགོས་རེད་བསམ་གི་འདུག་དེ་ང་མངའ་རིས་ཡིན་པའི་གི་རྒྱུ་མཚན་གི་ཐོག་ནས་ཕྱོགས་རིས་གི་ཐོག་ནས་ངས་སྐད་ཆ་བཤད་གི་མེད་རེད་བ། དེ་རྒྱལ་རབས་དང་ལོ་རྒྱུས་དང་ད་ནང་བཞིན་གི་ཨ་ནི་ས་ཆའི་གི་ཆགས་སྟངས་ལ་གཞི་བཞག་བྱས་ནས་དེ་ལ་ཁུངས་གཏུགས་བྱས་ནས་ཨ་ནི་བཤད་གི་ཡོད་རེད་བ། དེ་འདུག་གང་ལ་དེ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་ན་རེད། བསྡད་ཀྱི་མེད་ན་རེད། དེ་ལ་ཨ་ནི་བགྲོ་གླེང་བྱེད་ས་གི་ཨ་ནི་གཞི་གཅིག་100%ཐམ་པ་ཆགས་ཀྱི་ཡོད་པ་དེ་སོ་སོ་ལ་དེ་འདྲས་ཀྱི་ཚོར་བ་ཞིག་སླེབས་སོང་། ད་འདི་ཡིན་རེད་བ། ད་དེ་ནི་དོན་ཚན་གཅིག་ང་ག་རེ་བཤད་དགོས་བྱུང་། དེ་གི་ངས་སྔོན་ལ་ངས་ཁྱུག་ཙམ་ཅིག་ཞུས་པ་ཡིན། Negative campaign ལབ་ཤེས་ད། ད་ལྟ་མི་ཚང་མ་གིས་ཨ་ནི་དངོས་གནས་བྱས་ན་positive campaign བྱེད་དགོས་ཡ་དེ་གལ་ཆེན་པོ་རེད། མི་སུ་ལ་ཨ་ནི་སོ་སོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་མི་དེ་གིས་ཨ་ནི་སྔོན་མ་གི་ལོ་རྒྱུས། སྔོན་མ་གི་བྱས་རྗེས། ཨ་ནི་ད་ལྟའི་གི་ཨ་ནི་བསམ་བློ་བཏང་སྟངས། འཆར་གཞི། དེ་ཚོ་ལ་ཨ་ནི་གཞི་བཞག་བྱས་ནས་ཨ་ནི་བསྟོད་ར་བཏང་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། རེད་བ། ད་མི་གཅིག་ལ་ཨ་ནི་དེ་མ་ཤེས་པའི་ཨ་ནི་སོ་སོ་གི་འོས་མི་མ་ཡིན་པ་དེ་ཨ་ནི་མར་བརྡབ་ཡ་ཞིག་འདུག་བ། དེ་དངོས་གནས་བྱས་ན་རེད། ད་ང་ཚོའི་དམངས་གཙོའི་སྤྱི་ཚོགས་ནང་ལ་དམངས་གཙོ་གཞན་པ་ཚོའི་ནང་ལ་མི་བརྡབ་ཀྱི་མ་རེད། ཡིན་ན་ལས་ཀ་བརྡབ་ཀྱི་རེད། ལས་འགུལ་བརྡབ་ཀྱི་རེད། ལས་ཀ་འདི་འདྲས་འདི་འདྲས་འཐུས་ཤོར་བྱུང་སོང་ན་བརྡབ་ཀྱི་རེད་ར། ཡིན་ན་ཡང་ང་ཚོས་ཀྱི་མི་སྒེར་འདུག་སེ་བྱས་མིང་བཏོན་བྱས་ནས་བརྡབ་ཀྱི་འདུག་ད་འདི་ནང་ནས་མིང་བཏོན་བྱས་ནས་བརྡབ་ས་ཁ་ཤས་ཅིག་འདུག་ར། དེ་ངའི་གི་ང་ཡིན་པ་ད་ཁོ་ཚོ་དེ་གི་གི་ད་མིང་བཏོན་བྱས་ནས་བརྡབས་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཡིན་ན་ཡང་རེད། ད་དེ་ལ་མིང་བཏོན་བྱས་ནས་ཨ་ནི་ཡར་བཀྱག་དགོས་བསམ་སོང་། ག་ལ་ནི་དེ་བཀྱག་པ་ཡིན་ན་རེད། ད་ཨ་ནི་ཁོ་བེ་ལེན་སི་ཆགས་ཀྱི་རེད་བ། མ་བཀྱག་པ་ཡིན་ན་རེད། ད་དེ་བེ་ལེན་སི་ཆགས་ཡ་རེད་མི་འདུག་ཨ་ནི་ཡང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ནམ་རྒྱུན་ནས་ཨ་ནི་ཅིག་ཆབ་སྲིད་ལ་དོ་སྣང་མེད་ཀྱོག་ཨ་ནི་ད་ནང་བཞིན་གྱི་ལས་འགུལ་ལ་ཡང་དོ་སྣང་མེད་ཀྱོག་འོས་བླུག་ག་ལག་མོ་དེ་ལ་ཨ་ནི་ཁྱོད་སུ་ལ་བླུག་གི་རེད། ཁོ་སུ་ལ་ང་སུ་ལ་བླུག་གི་རེད། འདི་བྱས་ནས་ཨ་ནི་མི་གིས་ད་ཨ་ནི་ག་རེ་ལབ་པ་ན་དེ་གས་དེ་ཨ་ནི་མགོ་རྨོངས་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་གང་ལ་ད་ཁ་ཤས་ཅིག་འོ་དོ་བྱས་བྱས་ནས་ཨ་ནི་མགོ་རྨོངས་བཅུག་ཚར་ཡོད་ཀྱི་རེད་བསམ་གི་འདུག་ར་བ། དེ་ཡིན་དུས། དང་པོ་དེ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ལ་ཁོ་ཚོ་ད་མང་པོ་ཅིག་གིས་ཨ་ནི་བརྡབས་བསྡད་ཀྱི་འདུག་བ། དེ་ནང་ནས་ད་གཙོ་བོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བྱམས་དང་སྙིང་རྗེ་གི་ཐོག་ནས་དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུངས་བཞག་རྒྱུ་དེ། ཨ་ནི་ཁོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འགྲེལ་བཤད་ལོག་པ་བརྒྱབ་པ་རེད་ལབ་ཅིག་ད་འདི་འགོ་བཙུགས་ཡ་དེ་ཨེམ་ཆི་ཏཱ་ར་ལགས་ཀྱིས་འགོ་བཙུགས་པ་རེད་བ། ཡིན་ན་ད་དེ་ཨ་ནི་བེད་སྤྱོད་བྱས་བྱས་ནས་ཨ་ནི་མང་པོ་ཅིག་གིས་ཕར་ཚུར་བཀྲམ་བྱས་ནས་མི་མང་པོ་ཅིག་མགོ་རྨོངས་ཡ་དེ་འདྲ་བཟོས་འདུག་བ། དེ་དྲང་པོ་བཤད་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐབས་དེའི་སྐབས་ཀྱི་གསུངས་བཞག་པའི་གི་ཨ་ནི་བཀའ་སློབ་གང་ཚང་ཅིག་ཉན་པ་ཡིན་ན་དེ་ནི་སུ་ལ་ག་རེ་ལབ་ཡོད་མེད་དེ་ཧ་གོ་གི་རེད། རེད་བ། ཁོང་རང་གིས་ལབ་ཡ་དེ། ད་ང་རང་ཡིན་པ་ཡིན་ན་དེ་ངས་མང་པོ་ཞིག་ཉན་ཡིན། ཉན་པ་ཙམ་མ་ཟད་པའི་ང་རང་གི་ཨ་ནི་ཡུ་ཊུབ་ནང་ལ་བླུགས་ཡོད་རེད་བ། དེ་ག་རེ་ལབ་ཡོད་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བྱང་ཆུབ་སེམས་ཀྱི་དགོངས་པ་གི་ཐོག་ནས་ཨ་ནི་རྒྱ་མི་ལ་ཡིན་པ་ཡིན་ན་ཡང་སྙིང་རྗེ་ཐོག་ནས་ཨ་ནི་དགོངས་པ་འདི་གཟིགས་པ་རེད། དེ་རེད་བ། རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་ཨ་ནི་ས་དྲུག་པ་ལ་ཕེབས་བསྡད་ཀྱོག་ཅིག་ཡིན་པ་དེ་ཁོང་རང་རང་གི་ཞལ་ནས་གསུངས་ཡོད་རེད། ས་དྲུག་པ་ལ་ནི་བྱང་ཆུབ་སེམས་སླེབས་བསྡད་ཡོད་རེད་བ། འདི་འདྲའི་ཅིག་གི་ཡིན་དུས་སྒང་ལ་དགྲ་བོ་ལབ་ཡ་དེ། ད་ས་དྲུག་པ་ས་10་པ་སླེབས་སོང་ན་དགྲ་བཅོམ་པ་ཆགས་འགྲོ་གི་ཡོད་རེད། སངས་རྒྱས་འགྲོ་གི་ཡོད་རེད། དགྲ་བཅོམ་ལབ་འདི་དགྲ་ལབ་ཡ་དེ་ག་རེ་རེད་ལབ་ན་ཉོན་མོངས་དུག་གསུམ་སོ་སོའི་གི་ནང་ལོགས་ལ་ཡོད་པའི་གི་ཉོན་མོངས་དེ་མ་ཤེས་པའི་ཕྱི་ལོགས་ནས་དགྲ་ཅིག་ཡོད་པ་དེ་ངོས་འཛིན་གནང་གི་མ་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སོ་སོ་གི་ཕ་མ་ནང་བཞིན་གྱི་རྩིས་དེ་ཉིད་ཀྱི་ཨ་ནི་སྐྱེས་བུ་དམ་པ་ཅིག་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་རྒྱ་མིའི་དམིགས་བསལ་གྱི་ཨ་ནི་ཅིག་དགྲ་ཅིག་ལ་ཁོང་གིས་ངོས་འཛིན་གནང་གི་ཡོད་མ་རེད། དེ་འདི་ཡིན་པ་དེ་ཡིན་པ་རང་ཤེས་པ་རེད། ད་འདི་མ་རེད་ཟེར་གྱི་ན་ཨ་ནི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ཨ། དེ་མིན་པ་ཡིན་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་བྱང་ཆུབ་སེམས་དཔའ་མ་རེད་ལབ་ཀྱི་ཡོད་རེད། ཡང་ན་སྐད་ཆ་འདི་ཆགས་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་བྱང་ཆུབ་སེམས་དཔའ་མ་རེད། ཨ་ནི་ཁོང་གིས་རེད་དེ་རྒྱ་མི་ལ་བྱམས་དང་སྙིང་རྗེ་གནང་ཡོད་མ་རེད། ཨ་ནི་ཁོང་ལ་ཡང་ཉོན་མོངས་དུག་གསུམ་ཡོད་རེད་ལབ་མཁན་འདྲ་བོ་ཞིག་ཆགས་ཀྱི་འདུག་ཨ། འདི་འགྲེལ་བཤད་རྒྱབ་མཁན་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་རེད་ད། ཁོང་གིས་དངོས་ཁ་ཡོད་ག་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དགོངས་པ་འདི་བཞེས་པ་རེད། ཚིག་གཉིས་པ་དེ་ལ་ག་རེ་ལབ་ཡོད་ལབ་ན། ང་འདྲ་བོ་ཅིག་ཡིན་ན། ཨ་ནི་ཞི་ཅིན་ཕིན་ལ་ཡིད་ཆེས་མེད་ལབ་རེད། ཞི་ཅིན་ཕིན། རྒྱ་མི་གི་དཔོན་པོ་ཞི་ཅིན་ཕིན་ལ་ཡིད་ཆེས་མེད་ལབ་རེད། དེ་ཞི་ཅིན་ཕིན་ལ་ཡིད་ཆེས། ད་ལྟ་འདི་འགྲེལ་བཤད་ལོག་པ་བརྒྱབ་བསྡད་མཁན་དེ་ཚོ་ཞི་ཅིན་ཕིན་ལ་ཡིད་ཆེས་ཡོད་རེད་བ་ད། ད་ཁོ་ཚོས་ག་རེ་ལབ་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ཨ་ནི་བྱང་ཆུབ་སེམས་དཔའ་མ་རེད། ཨ་ནི་རྒྱ་མི་ལ་སྙིང་རྗེ་ལྟ་གི་ཡོད་མ་རེད། སྙིང་རྗེ་གི་ཐོག་ནས་གཟིགས་ཡོད་མ་རེད། ཨ་ནི་ཞི་ཅིན་ཕིན་གྱིས་ཞི་ཅིན་ཕིན་ལ་ཡིད་ཆེས་ཡོད་རེད་ལབ་མཁན་ཞིག་ད་ཁོ་ཚོས་བཤད་ཀྱི་འདུག་ཨ། བྱས་ཙང་དེ་འདྲའི་གི་འགྲེལ་བཤད་ལོག་པ་གི་ཐོག་ནས་ཨ་ནི་ཕར་ཕྱོགས་དེ་གི་ཨ་ནི་འོས་ཤོག་མར་འཐེན་གྱི་ཡོད་པ་ཡིན་ན་དེ་ཨ་ནི་མ་རབས་དང་ཁྲམ་དང་གཡོ་སྒྱུ་དང་ཨ་ནི་དངོས་གནས་ཀྱི་མི་ད་ཅིག་ག་ལབ་དགོས་རེད། ནམ་རྒྱུན་ནས་ཨ་ནི་ཅིག་སོ་སོའི་གི་ལས་ཀ་ཙམ་མ་ཤེས་པའི་ཨ་ནི་གཞན་པ་ཆབ་སྲིད་དང་དེ་ཚོ་ལ་ཨ་ནི་ཅིག་གོ་རྟོགས་མེད་མཁན་དེ་ཚོ་བརྒྱ་ཆ་100་ཐམ་པ་རྨོངས་འགྲོ་རེད་བ། དེ་རྨོངས་ཡ་ཡིན་པ་ར། རྐང་བཙུགས་ནས་ཀོན་ཕིའུ་ཤན། ཨིན་ཇི་ཐོག་ལ་ཀོན་ཕིའུ་ཤན་ལབ་ཞིག་འདུག་འོ་དེ་རྐང་བཙུགས་ནས་བཟོ་གི་ཡོད་ར། ཀོན་ཕིའུ་སི་བྱས་ཆགས་བཅུག་གི་ཡོད་ར། ཀོན་ཕིའུ་སི་ཆགས་སོང་ན་ཨ་ནི་ཁྲིད་ཆོག་ཆོག་ར་བ། ད་མི་དེ་རང་བཞིན་ཁོ་རང་གི་ཐེ་ཚོམ་ཅིག་བྱུང་སོང་ན། དེ་ནི་ད་དེ་ཨ་ནི་ཐེ་ཚོམ་ཡོད་ཀྱོག་གི་མི། སེམས་ནང་ལ་ཐེ་ཚོམ་ཡོད་པའི་གི་མི་ག་ཚོད་ཡོད་པ་ཡིན་ན་མི་དེ་གའི་ཆ་ཚང་ཞིག་ཨ་ནི་ག་བ་ཁྲིད་ཁྲིད་ར་བ་ཆགས་ཀྱི་ར་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་འདི་གས་འདི་གནས་སྟངས་འདི་རེད། ཡིན་ན་ཡང་འདི་བཤད་བསྡད་མཁན་གྱི་མི་དེ་ཚོ་ལ་ད་ག་རེ་གོ་ཡ་ཡོད་མ་རེད་ལབ་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མི་དགོས་ལབ་ཀྱི་ཡོད་རེད་བ། ད་མ་དགོས་ལབ་དུས་སྒང་ལ་ད་ལྟ་བར་དུ་སྤྱི་འཐུས་45་གི་ནང་ནས་ཨ་ནི་བོད་པའི་གི་གནས་སྟངས་དང་བོད་དོན་དེ་འཛམ་བུ་གླིང་གི་ཨ་ནི་སྡིངས་ཆ་ཐོག་ལ་ སྐྱེ་མཁན་མང་ཤོས་དེ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་འདས་པའི་གི་ཨ་ནི་ད་རྒྱལ་སྤྱིའི་གི་གསར་འགྱུར་ཁག་ལ་བལྟས་པ་ཡིན་ན་སྤྱི་འཐུས་སུ་སུ་ཨ་ནི་རྒྱལ་སྤྱིའི་གི་གསར་འགྱུར་ཁག་ལ་སླེབས་ཤག་སྤྱི་འཐུས་སུ་དང་སུ་གིས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་གནད་དོན་དེ་གླེང་ཤག་དེ་གླེང་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་ཨ་ནི་ལས་འགན་དེ་ག་རེ་རེད། སྤྱི་འཐུས་དེ་ཨ་ནི་ང་རང་ཚོ་བོད་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པ་ཆ་ཚང་ཅིག་ཨ་ནི་ག་རེ་རེད་ལབ་ཀྱི་ཡོད་ན། ཨ་ནི་བོད་ནང་ལ་ཡོད་པའི་བོད་མི་གི་མགྲིན་ཚབ་ཡིན་ལབ་ཀྱི་ཡོད་རེད། དེ་མགྲིན་ཚབ་ཡིན་ན་བོད་ནང་ལ་ཡོད་པའི་གནས་སྟངས་དེ་ཨ་ནི་འཛམ་གླིང་ཐོག་ལ་བཤད་དགོས་ཀྱི་རེད། དེ་སྤྱི་འཐུས་ཤིག་ཡིན་པ་ཡིན་ན་ལོས་ཡིན་རེད། དེ་བས་ཀྱང་བཤད་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་འདས་པའི་གི་ལོའི་གི་ནང་ལོགས་ལ་འདས་པའི་གི་ལོ་ཟླ་ནང་ལོགས་ལ་ང་ཚོ་སྤྱི་འཐུས་རབ་དང་རིམ་པ་བྱུང་ཡོད་རེད། སྤྱི་འཐུས་སུ་སུ་གིས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་ཤག་སྤྱི་འཐུས་སུ་སུ་གིས་ཨ་ནི་བོད་ཀྱི་ཨ་ནི་གནད་དོན་དང་བོད་ཀྱི་བདེ་སྡུག་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གླེང་ཤག་ལྟ་དང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མང་ཤོས་རེད། ཨ་ནི་ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ཡོད་ཀྱི་རེད། འདི་མ་ཡིན་པའི་ཨ་ནི་སྤྱི་འཐུས་སུ་དང་སུ་རེད་ཤག་སྤྱི་འཐུས་ཁ་ཤས་ད་རེད་ད། རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཐེངས་གཅིག་ཡང་སླེབས་མ་མྱོང་དེ་འདྲ་ཡོད་རེད། ལོ་དཔེ་མང་པོ་བསྡད་ཡོད་རེད། ལོ་30 40་སྤྱི་འཐུས་ནང་ལ་བསྡད་ནས་ད་དུང་རེད་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རེད་ད་ཐེངས་མ་གཅིག་ཡང་རེད་ད་ཐོན་མ་མྱོང་དེ་འདྲ་ཡོད་རེད། ད་འདི་ཚོ་ག་རེ་རེད། ཨ་ནི་མགྲིན་ཚབ་པ་མ་རེད་པས། ང་ཚོ་མི་མང་དཀྱུས་མ་བཙན་བྱོལ་ལ་ཡོད་རྒྱབ་དེ་གའི་ཆ་ཚང་ཅིག་ཨ་ནི་བོད་ནང་ལ་ཡོད་པའི་བོད་མི་གི་མགྲིན་ཚབ་ཆགས་ཀྱི་ཡོད་ན་ཨ་ནི་སྤྱི་འཐུས་འདི་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རེད་ད་ཐེངས་གཅིག་ཡང་ལོ་30 40་ཞིག་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་བཞིན་ཐེངས་གཅིག་ཡང་རེད་དེ། རྒྱལ་སྤྱིའི་གི་སྡིངས་ཆ་སྒང་སླེབས་མེད་ཀྱོག་དེ་ཚོ་ག་རེ་རེད་ད། རེད་བ། ད་འདི་འདྲ་ཞིག་གོ་དགོས་ཀྱི་ཡོད་རེད་བ། ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འགྲིག་མི་འདུག་ལབ་ཡ་དེ་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་ག་རེ་བྱས་ནས་འགྲིག་ཡོད་མ་རེད་ལབ་ན། ཨ་ནི་བོད་ནང་ལ་ཡོད་པའི་གི་གནད་དོན་འདི་གྱད་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་གླེང་གླེང་ནས་དེ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ་ད། བོད་དོན་འཐབ་རྩོད་དེ་ཨ་ནི་འཛམ་གླིང་གི་གསར་འགྱུར་ཁག་ནང་ལོགས་ལ་གླེང་བའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་འགྲིག་མི་འདུག་ལབ་ཀྱི་ཡོད་རེད། དེ་ད་འདི་འདྲའི་ད་ང་ཚོ་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་བོད་དོན་དེ་གླེང་གི་མིན། ང་ཚོ་ཨ་ནི་བོད་ནང་ལ་ཡོད་རྒྱུ་བོད་མི་གི་མགྲིན་ཚབ་མ་རེད། དེ་བཤད་ཀྱི་ཡོད་རེད། དེ་བཤད་པ་དེ་གཅིག་པ་ཆགས་ཀྱི་ཡོད་རེད་ད། ད་ནང་བཞིན་གྱི་ཨ་ནི་སོ་སོའི་གི་ད་སྤྱི་ཚོགས་དང་བཀའ་ཤག་དང་ད་ནང་བཞིན་གྱི་སོ་སོའི་གི་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་དང་ཨ་ནི་ཅིག་ག་རེ་བ་ལས་མི་དབང་ཆ་ཆེ་ཆུང་གི་བར་ལ་ཐུབ་ཚོད་བཏང་ཡ་དང་ལྐོག་ཟ་རུལ་སུངས་བྱེད་ཕྱོགས་དང་དེ་ཚོ་ཆ་ཚང་ཅིག་མོས་ཀྱི་ཐེར་འདོན་བྱེད་བསྡད་ཀྱི་ཡོད་རེད། ད་འདི་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད་བ། དེ་ལབ་དུས་སྒང་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་ལྐོག་ཟ་རུལ་སུངས་གང་མང་མང་གོ་འདུག་ཟེར་ལབ་ཀྱི་ཡོད་རེད་བ་ད། དེ་གི་ཤུགས་ཀྱིས་ག་རེ་བསྟན་གྱི་ཡོད་རེད་ལབ་ན་ལྐོག་ཟ་རུལ་སུངས་ག་ཚོད་ཡག་མང་ང་ཡོད་པ་ན་དེ་ཡག་འདུག་ཟེར་ལབ་ཀྱི་ཡོད་རེད་བ། མི་ཆེ་ཆུང་དང་མི་ཤུགས་ཆེ་ཆུང་དང་མི་དབང་ཆ་ཆེ་ཆུང་གི་བར་ལ་ཉེ་རིང་དང་ཐུབ་ཚོད་ག་ཚོད་ཚོད་ཅིག་མང་ང་བཏང་གི་ཡོད་ན་དེ་ཡག་འདུག་ཟེར་ད་ལབ་ཀྱི་ཡོད་རེད་བ། དེ་འདྲས་ཞིག་གོ་དགོས་ཀྱི་འདུག་བསམ་གྱི་ཡོད་ར། ད་ཁོ་ཚོ་དེ་ག་རེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་པོ་དེ་འདྲས་ཨ་ནི་སྤྱི་འཐུས་ནང་ལ་འོས་བླུག་རྒྱུ་ཡོད་མ་རེད་ཟེར་བྱས་ནས་ཨ་ནི་སྐད་ཆ་བཤད་དེ་ཉིད་དེ་གྱིས་དེ་རེད་བ། ད་ནང་བཞིན་གྱི་ད་ལྟ་འདིར་དགེ་ལུགས་ཀྱི་སྤྱི་འཐུས་ཨ་འབྲུག་ཚེ་བརྟན་དང་ཨ་ནི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ། ད་ཁོ་རང་གཉིས་ཆ་ལྷ་རམས་པ་རེད་བ། ཨ་ནི་ཁོང་གཉིས་ཆ་ད་འགྲིག་མི་འདུག་ཟེར་ལབ་ཀྱི་ཡོད་ར། ད་ཁོང་གཉིས་ཆ་ལ་འོས་བླུག་རྒྱུ་ཡོད་མ་རེད། ག་རེ་བྱས་ནས་ལབ་ན། གྲོས་ཚོགས་ནང་ལ་སྐད་ཆེན་པོ་བཤད་ཀྱི་འདུག་ཟེར། གྲོས་ཚོགས་ནང་ལ་སྤྱོད་ལམ་རྣམ་འགྱུར་ཨ་ནི་དེ་ཚོ་ཡག་པོ་མི་འདུག་ཟེར་ལབ་ཀྱི་ཡོད་ར། ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་གཞི་བཞག་ས་དེ། གྲོས་ཚོགས་འཐུས་མི་དེ་ཚོ་གི་ལས་འགན་ག་རེ་རེད། དེ་དྲི་བ་བཀོད་ཡག་གི་ཆེད་དུ་རེད་བ། དེ་མི་མང་གི་ཚབ་བྱེད་བྱས་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་དྲི་བ་བཀོད་ཡག་གི་ཆེད་དུ་རེད། དེ་ག་རང་ཁོ་རང་གི་ལས་འགན་རེད། དེ་དྲི་བ་དེ་ཡང་རེད་ད། སྒེར་གནས་ཀྱི་ཐོག་ནས་བཀོད་ཀྱི་ཡོད་མ་རེད། དྲི་བ་དེ་ཁོ་བཀའ་ཤག་དང་འཛིན་སྐྱོང་བཀའ་ཤག་དེ་བོད་མིའི་གི་ཨ་ནི་བོད་སྤྱི་པའི་གི་ལས་ཀ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་སྤྱི་པའི་གི་ལས་ཀ་བྱེད་པ་དེ་ལ་ཨ་ནི་ལས་ཀ་འདི་ག་འདྲས་བྱེད་ཡིན། ལས་ཀ་ཕ་གི་ག་འདྲས་བྱེད་ཡིན། ལས་ཀ་འདི་བྱེད་པ་ཡིན་ན་རེད་ད། ཨ་ནི་གནད་དོན་འདི་འདྲས་ཞིག་བྱུང་ཞིག་ག་འདི་ག་འདྲས་རེད། འདི་ལ་འགྲོ་སོང་ད་ག་ཙམ་བྱུང་འདུག་འདི་ག་འདྲས་བཏང་ཡིན། འདི་གའི་ཆ་ཚང་ཅིག་ཨ་ནི་ཅིག་ག་ལོག་རེད། ཕྱི་གསལ་ནང་གསལ་ཡོང་ཡག་གི་ཆེད་དུ་ཨ་ནི་དྲི་བ་བཀོད་ཀྱི་ཡོད་རེད་བ། དགེ་བཤེས་ཁོ་རང་གཉིས་ཆ་ལ་ཨ་ནི་ག་ལོག་རེད། གྲོད་ཁོག་རྒྱག་མ་སོང་། ཨ་ནི་ཅིག་གི་ཐོབ་ཐང་རག་མ་སོང་ལབ་བྱས་ནི་ཁོ་གཉིས་ཀྱིས་ལབ་ཀྱི་མི་འདུག་ད་ལྟ་བར་དུ་ཚིག་གཅིག་བཏོན་འདུག་བཏོན་མི་འདུག་ད་ནང་བཞིན་གྱི་ད་སྤྱི་འཐུས་གྲོས་ཚོགས་ནང་ལ་ལས་འགུལ་གྱི་ཆ་ནས་བཞག་པ་ཡིན་ན་ཡང་ཁོ་གཉིས་གཉིས་ཀྱིས་ལས་འགུལ་དངོས་གནས་གྲོས་ཚོགས་ཀྱི་གུང་སེང་སྐབས་ནས་གྲོས་ཚོགས་མ་ཚུགས་ཀྱི་བར་རུབ་ལ་ཨ་ནི་ཁོ་རང་གཉིས་ཆ་སྒེར་གྱི་ཨ་ནི་ ག་རེ་ཟ། འགྲོ་གྲོན་བཏང་བྱས་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ག་ལ་འགྲོ་སོང་ང་། དེ་ཡང་བོད་གཞུང་གི་དངུལ་དེ་འདྲའི་འགྲོ་སོང་ཕྱིན་ཡོད་མ་རེད། ཁོ་རང་གཉིས་ཆ་ཁོ་རང་རང་གི་སྒེར་གྱི་ཐོག་ནས་ཕྱིན་པ་རེད་བ། ད་སྒེར་གྱི་ཐོག་ནས་ད་ག་ཚོད་ཅིག་གི་དཀའ་ལས་བརྒྱབ་བྱས་ནས་ཨ་ནི་ཅིག་གི་རྩ་དོན་འཐབ་རྩོད་ལ་ཕྱག་ལས་གནང་གི་ཡོད་ན་དེ་གོ་བ་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ཨུལ་ཊ་མེད་ན་ག་རེ། མགོ་མཇུག་ལོག་ཀྱོག་མེད་ན་ག་རེ་རེད་ཨ། བོད་དོན་འཐབ་རྩོད་བྱེད་མཁན་གྱི་ཨ་ནི་སྤྱི་འཐུས་གོ་བ་མི་འདུག་ཟེར་ལབ་ཀྱི་ཡོད་རེད་རོ། ལྐོག་ཟ་རུལ་སུངས་ལ་ཁ་གཏད་བྱེད་མཁན་གྱི་ཨ་ནི་སྤྱི་འཐུས་གོ་བ་མི་འདུག་ཟེར་ལབ་པ་རེད། ད་ག་རེ་གོ་གི་འདུག་ཟེར་ལབ་ན་རེད་ད། ད་ག་རེ་གོ་གི་འདུག་ན་ལྐོག་ཟ་རུལ་སུངས་བྱེད་མཁན་ཞིག་གོ་གི་འདུག་ཟེར། ད་ངས་དྲང་པོ་བཤད་པ་ཡིན་ན་ད་ལྟ་ང་ཚོ་ཁ་ཤས་ཅིག་ད་མིང་སྟོན་གྱི་མེད་རེད་བ། ཡིན་ན་བོད་གཞུང་ལ་ངོ་རྒོལ་བྱེད་མཁན། ད་སྔས་མ་རྩ་དོན་གླིང་བྱས་ནས་ངོ་རྒོལ་བྱས་པ་རེད། དེ་ནས་གཞི་རིམ་མི་མང་བྱས་ནས་ངོ་རྒོལ་བྱས་པ་རེད། ཨ་ནི་གཞན་པ་ད་ག་རེ་དང་ག་རེ་ཐོག་ནས་ངོ་རྒོལ་བྱས་པ་ཡིན་ན་ཡང་ད་ངོ་རྒོལ་བྱེད་ས་དེ་ང་རང་ཚོའི་བོད་མིའི་སྒྲིག་འཛུགས་རང་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཨ་ནི་བྱེད་ས་དེ་རྡ་རམ་ས་ལ་བཞུགས་སྒར་གྱི་ཨ་ནི་སྐུ་མདུན་དུ་རེད་བ། ང་རང་ཚོའི་གི་འཛིན་སྐྱོང་གི་ཡིན་ན་རེད། ཕྱག་ལས་གནང་མཁན་ཡིན་ན་རེད། ད་ནང་བཞིན་གཅིག་གི་འགྲིག་མི་འདུག་ན་ང་ཚོ་ལ་རབ་དང་རིམ་པ་གི་ཨ་ནི་ཞུ་ས་ཡོད་རེད་བ། འགྲོ་ས་གི་ལམ་ཁ་ཡོད་རེད་བ། ཡིན་ན་ཡང་ཁ་ཐུག་ལ་དེ་ལ་ངོ་རྒོལ་བྱེད་ག་འགྲོ་རེད། དེ་ངོ་རྒོལ་བྱས་མ་ཟད་ཨ་ནི་དེ་གི་ཨ་ནི་ད་ལྟ་རྙོག་དྲ་ག་ཚོད་བཟོ་གི་འདུག་པེ་ཤག་གི་རྙོག་དྲ། དེ་ང་ཚོའི་གི་ཤེས་ཀྱི་ཡོད་མ་རེད་ད། ཁོ་རང་ཚོའི་གི་མི་གི་ཤེས་ཀྱི་ཡོད་རེད་ད། དེ་ཡང་ང་ཚོའི་གི་ཤེས་ཀྱི་ཡོད་ན་རེད་ད། ཡང་ཁོ་ག་ལ་མ་ཉེས་ཁ་གཡོག་ཡིན་སྲིད་ཀྱི་རེད་བ། དེ་ཁོ་རང་ཚོའི་གི་མི་གི་ཨ་ནི་སྒོར་མོ་10000་ཨ་ནི་ད་མི་མང་གི་ལག་ནས་བསྡུས་བྱས་ནས་ད་འདི་གི་ཨ་ནི་ཅིག་འགྲོ་སོང་ག་བ་ག་ས་བཏང་ཡོད་མེད་རྩིས་ཁྲ་ཤེས་ཡ་མེད་ཀྱོག་དེ་ཚོ་རེད་འདུག་ད། ད་རྩིས་ཁྲ་སྟོན་ཡ་མེད་ན་ཨ་ནི་ད་ག་རེ་རེད། ད་འདི་ལྐོག་ཟ་རུལ་སུངས་དང་ཐག་ཉེ་བོ་ཆགས་ཚར་སོང་ཨ། ད་འོ་དེ་འདྲས་ཞིག་གོ་དགོས་ཀྱི་ཡོད་རེད་བ། དེ་འདྲས་ཅིག་གི་ཆེད་དུ་ཨ་ནི་འོས་ཤོག་བླུགས་ལབ་ཀྱི་འདུག་ཨ། ཨ་ནི་བོད་ཀྱི་འཐབ་རྩོད་བྱེད་མཁན་དང་ཨ་ནི་མི་རིགས་ལ་ཞེན་ཁོག་བྱས་ནས་མི་རིགས་ཀྱི་ཨ་ནི་ཅིག་བདེ་སྡུག་གི་ཐོག་ནས་ཨ་ནི་ཅིག་དབང་ཆེ་ཆུང་གི་བར་དུ་ལ་ཨ་ནི་དབང་ཡོད་ཤེས་ཀྱི་མི་འདུག་བས། ཡང་མིན་ན་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་གི་ཨ་ནི་ཅིག་གཞུང་གི་དངུལ་ཨ་ནི་ལྐོག་ཟ་བྱེད་ཀྱི་མི་འདུག་གས། དེ་བྱེད་ཀྱི་འདུག་དང་མི་འདུག་ཐོག་ལ་ཨ་ནི་གླེང་སློང་བྱས་བྱས་ནས་དྲི་བ་དྲི་མཁན་དེ་ཚོ་དགོས་ཡ་མི་འདུག་བ། ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་ད་ལྟ་རྐུབ་བཀྱག་ཆུང་ཆུང་ཅིག་རེད་བ། ཚོགས་པ་ཆུང་ཆུང་ཅིག་གིས་ཨ་ནི་འགོ་ཁྲིད་བྱས་བྱས་ནས་སྒོར་མོ་འབུམ་དང་འབུམ་གྱི་རྩིས་ཁྲ་སྟོན་ཡ་མེད་ཀྱོག་དེ་ཚོ་ད་སྤྱི་འཐུས་ཁང་ལ་ཡིན་གཅིག་མིན་གཅིག་ཨ་ནི་སླེབས་དགོས་རེད་ཟེར་ལབ་ཀྱི་འདུག་བ། དེ་ལབ་དུས་སྒང་ལ་ད་ང་ཚོ་ལ་གཞུང་ག་འདྲ་འདྲ་བོ་ཞིག་གོ་དགོས་ཀྱི་ཡོད་རེད་ད། དེ་བསམ་བློ་བཏང་ཡ་རེད་བ། ང་ཚོའི་གཞུང་འདི་ག་འདྲ་འདྲ་བོ་ཞིག་གོ་དགོས་ཀྱི་འདུག་ད། ཁོ་ཚོ་ལ་ག་འདྲ་འདྲ་བོ་ཞིག་གོ་དགོས་ཀྱི་ཡོད་རེད། དེ་མི་དེ་གས་དེ་ལ་རེད་ད། ལྐོག་ཟ་རུལ་སུངས་བྱེད་མཁན་ཞིག་གོ་དགོས་ཀྱི་ཡོད་ཟེར་བ། དེ་དེ་འདྲའི་འདྲ་བོ་བྱེད་འདུག་གང་ལ་ད་དེ་ང་རང་ཚོ་མི་མང་ཚང་མས་ཀྱི་འདི་བསམ་བློ་བཏང་ཡ་རེད། དེའི་སྐད་ཆ་བཤད་སྟངས་དང་དེའི་གི་ཨ་ནི་མ་འོངས་པ་གི་ཅིག་འཆར་གཞི་དང་དེ་ག་ནང་བཞིན་གྱི་ཨ་ནི་འདས་པའི་གི་ཨ་ནི་སྐབས་ལ་ལས་ཀ་ག་རེ་བྱས་ཤག་ལས་ཀ་བྱེད་པའི་སྐབས་དེ་ལ་གནད་དོན་ག་རེ་ལྷག་ཤག་ད་ལྟ་འདི་གནད་དོན་སྒོར་མོ་འབུམ་འབུམ་གྱི་ཨ་ནི་ག་རེ་ཟ། 10000་10000་ལ་ནི་ག་ཚོད་ཆགས་སྟབས་དེ་ཕོན་ཆེན་པོ་རེད་བ། དེའི་ཨ་ནི་དེ་ཡང་རེད་ད། ཨ་ནི་ཅིག་དུས་ཡུན་ཐུང་ཐུང་ཅིག་རིང་ལ་ཨ་ནི་ཚོགས་པ་བཙུགས་བྱས་ནས་ཨ་ནི་མི་མང་ནས་དངུལ་བསྡུ་རྒྱུ་རེད་བ། ཨ་ནི་འདི་ད་ག་ཚོད་ཅིག་ལྐོག་ཟ་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ད་སྤྱི་འཐུས་ཅིག་ཆགས་པ་ཡིན་ན་སྡིངས་ཆ་འདི་ལ་ཐོག་སླེབས་ཚར་བ། ཨ་ནི་ག་རེ་བྱེད་ཀྱི་རེད་ད། ད་ནང་བཞིན་གྱི་ཡང་ཁ་ཤས་ཅིག་སྔས་མ་ཨ་ནི་ཅིག་རང་བཙན་གྱི་རང་བཙན་ཡག་པོ་ཡིན་པའི་སྐབས་ལ་རེད་ད། རང་བཙན་ལབ་དུས་སྒང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་སྡིངས་ཆ་སྒང་ནས་སོ་སོ་གི་ངོ་སྤྲོད་བྱུང་བ་རེད་ལ། ད་ནང་བཞིན་གྱི་སོ་སོ་གི་དེའི་སྒང་ལ་ཨ་ནི་ག་ལ་གང་འཚམ་ཅིག་གི་ཨ་ནི་དཔེ་ཡག་པོ་ཆགས་བསྡད་ཀྱོག་འདི་ད་ད་ལྟའི་གི་ཆ་ལ་ཨ་ནི་རང་བཙན་གྱི་རང་བཙན་ལ་ལྟ་སྟངས་གཞན་པ་ཞིག་སླེབས་ཡོང་དུས་སྒང་ལ་ད། དེ་རང་བཙན་འདི་ཨ་ནི་རང་བཙན་འདི་རྦད་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། སོ་སོ་རང་བཙན་གྱི་ཐོག་ནས་ཡར་ལངས་ཀྱིན་སླེབས་པ་རེད། མི་མང་ལ་ངོ་སྤྲོད་བྱུང་བ་རེད། ཡིན་ནའི་ད་ལྟའི་སྐབས་ལ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་བཞི་ཡོད་རེད། དམིགས་ཡུལ་བཞི་དེའི་ནང་ལ་དམིགས་ཡུལ་དང་པོ་དང་ཨ་ནི་བཞི་པ་དེ་གཉིས་ཆ་རེད་ད། ཨ་ནི་ནང་པའི་རེད་ལབ་ནས་ཨུ་ཚུགས་རྒྱབ་བཞག་མཁན་མི་ཅིག་ཨ་ནི་ཡང་སླེབས་ཀྱི་འདུག་བ། ད་དེ་འདྲའི་གི་མིའི་འགྱུར་བ་ཡོད་ཀྱོག་དེ་གྱད་དེ་རེད་ད། དེ་ཚོའི་གྲངས་དེ་ཨ་ནི་ཁོ་ག་རེ་ལབ་དགོས་རེད་ལབ་ན། རྩ་བའི་ཨ་ནི་བརྟན་པོ་ཡོད་མ་རེད། ཁོ་རང་ལ་ཁེ་བཟང་ཞིག་ག་བ་ནས་རག་གི་ཡོད་ན་ཨ་ནི་འོ་འདི་ལ་ཨ་ནི་བལྟ་བྱས་ནས་ཨ་ནི་ཁོ་ཚོས་ལབ་ཀྱི་ཡོད་རེད། ག་རེ་ལབ་ན་སྔས་མ་གཞོན་ནུ་ཚོགས་གཙོ་བྱས་པ་རེད། གཞོན་ནུ་གི་ཨ་ནི་ ཐོག་ནས་སོ་སོ་ངོ་སྤྲོད་བྱུང་བ་རེད། ག་རེ་ལབ་ན་སྐབས་དེ་དུས་ག་ལ་ཨ་ནི་གཞོན་ནུ་ལྷན་ཚོགས་དང་རང་བཙན་དེ་གྱིས་དེ་ཨ་ནི་འདི་རེད་ད། མི་མང་གི་ཐོག་མི་མང་གི་ནང་ནས་ཆེ་མཐོང་ཆེན་པོ་ཡོད་རེད། ཨ་ནི་སྐབས་དེ་དུས་སྐབས་ལ་དེ་འདྲས་བྱས་པ་ཡིན་ན་ཁེ་བཟང་རག་གི་ཡོད་རེད། ད་ལྟ་དེའི་ཁེ་བཟང་དེ་རག་གི་ཡོད་མ་རེད། ཆེ་མཐོང་དེ་རག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡང་ཆེ་མཐོང་ཆེ་དེ་ག་བ་ནས་རག་གི་འདུག་ལབ་ན་དབུ་མ་ཡིན་ལབ་ན་ཆེ་མཐོང་ཆེ་རག་གི་ཡོད་རེད། མི་མང་གི་གུས་ཞབས་ཆེ་ཡོད་རེད། དེ་ཡིན་དུས་ད་ཡང་དབུ་མའི་ནང་ལ་འགྲོ་བསྡད་ཀྱི་འདུག་བ། དེ་ཚོའི་གྲངས་དེ་ཨ་ནི་སྤྱི་འཐུས་ལ་བསྐོས་བྱས་ནས་ད་ང་ཚོའི་གཞུང་འདི་ག་འདྲ་འདྲ་བོ་ཞིག་བཟོ་གི་ཡིན། ང་ཚོའི་གཞུང་འདི་ཕར་འབུད་རྒྱག་བཏང་ན་ཕར་འཁྱེར་ཡ་ཅིག་དང་ཚུར་འཐེན་བཞག་ན་ཡང་ཚུར་འཐེན་ཡ་ཅིག་ཚུར་ལ་འཐེན་ཆོག་ཡ་ཅིག་ཅིང་ཁམས་ནང་བཞིན་ཅིག་ཡར་ལ་འཐེན་ཡ་ཅིག་མར་ལ་རྡོག་རྡོག་བཟོ་ཡ་ཅིག་རེད་བ། ཡང་ནར་ཅིག་ནར་ནར་བཟོ་ཡ་ཅིག་དེ་འདྲ་ཞིག་བཟོ་ཡ་ཡིན་པས། མི་དེ་འདྲ་རྐྱང་རྐྱང་ཞིག་བླུགས་བཞག་པ་ཡིན་ན་རེད་ད། བྱས་ཙང་འདི་ཡིན་དུས་སྒང་ལ་རེད་ད། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི། ད་འོས་བླུགས་པའི་སྐབས་དེ་ལ། འོས་མི་དེ་གྱད་ཀྱི་རྒྱབ་ལྗོངས་དང་སྔོན་མའི་གི་ཨ་ནི་ཅིག་ག་རེ་བྱས་ཤག་འདི་ལ་ཨ་ནི་ལྟ་དགོས་རེད། འོ་འདི་ཞུ་ཡ་ཡིན། དེ་འདྲའི་ཅིག་གི་ཐོག་ནས་མ་གཏོགས་པའི་ཨ་ནི་ག་ལབ་དགོས་རེད་ད། དེ་ཡིན་དུས་ད་ངས་ཞུ་ཡ་གཙོ་བོ་གཅིག་ག་རེ་ལབ་ན། འདས་པའི་གི་ད་ལྟ་བར་དུ་ཨ་ནི་ང་ཚོ་འོས་ཤོག་ཐེངས་མང་པོ་བླུགས་ཡོད་རེད་བ། ད་ཐེངས་2020་བླུགས། 2010་ལ་བླུགས་པ་རེད། 2016་ལ་བླུགས་པ་རེད། 2025་26་ལ་ད་ད་ལྟ་བླུགས་ཡོད། འདི་བརྒྱུད་རིམ་ཚང་མའི་ནང་ལ་ལྟ་བ་ཡིན་ན་ང་རང་ཚོའི་གི་མི་མང་འདི་ཨ་ནི་འོས་བླུགས་པའི་སྐབས་ལ་གཅིག་པོ་ཞིག་མ་བསྟན་པས་ཨ་ནི་ནམ་རྒྱུན་ནས་དོ་སྣང་བྱེད་ཀྱི་མི་འདུག་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཕུང་གི་འདུག་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཕུང་གི་འདུག་རེད་བ། དེ་མ་ཡིན་པའི་ཁོ་ནམ་རྒྱུན་དུ་ཨ་ནི་དོ་སྣང་ཅིག་བྱས་བསྡད་པ་ཡིན་ན། མི་དེ་འདྲའི་ཁ་ཤས་ཀྱིས་ཡར་འཐེན་མར་འཐེན་བཏང་པ་ཡིན་ན་དེ་འཐེན་ཐུབ་ཀྱི་མ་རེད། མི་སོ་སོ་སོ་ཀླད་པ་རེ་རེ་ཡོད་རེད་བ། མི་སོ་སོ་སོ་ལ་ཨ་ནི་བསམ་ག་ལ་ན་ཀླད་པ་རེ་ཡོད་དུས་སྒང་ལ་ཨ་ནི་འདི་སྔོན་གྱི་ཨ་ནི་ཁོ་ནམ་རྒྱུན་ནས་དོ་སྣང་བྱས་ཡོད་དུས་སྒང་ལ་ཨ་ནི་དོ་སྣང་བྱས་པའི་གི་ཨ་ནི་ག་རེ་འབྲས་བུ་ལ་བརྟེན་བྱས་ནས་མི་དེ་གྱད་དེ་ཆ་ཚང་ཅིག་ལས་ཀ་དེ་གྱད་དེ་ཡང་ཆ་རྒྱུས་ལོན་གྱི་རེད། ཁོས་ག་རེ་བྱས་ཡིན་པ་དེ་ཡང་ཧ་གོ་གི་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་སོ་སོའི་ངོས་ནས་སོ་སོའི་འོས་ཤོག་དེ་སོ་སོས་ཀྱིས་བླུགས་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་རེད་ལ་བླུགས་ཐུབ་མཁན་ཅིག་ཆགས་ཀྱི་རེད། ད་ལྟ་ང་ཚོའི་མིའི་གི་གནས་སྟངས་ནང་ལོགས་ན་སོ་སོའི་འོས་ཤོག་དེ་སོ་སོ་གིས་བླུགས་མ་ཐུབ་མཁན་དཔེ་མང་པོ་འདུག་བྱས་ཙང་འདི་ཚོ་ཚང་མས་ཨ་ནི་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་འོས་བླུགས་ག་ལ་ངེས་པར་དུ་ཨ་ནི་འགྲོ་དགོས་ཀྱི་རེད། འོས་ཤོག་བླུགས་ཡ་དེ་ད་ཁ་སང་དེབ་སྐྱེལ་བྱས་མེད་པ་ཡིན་ན་ནི་དེ་ནི་ཁོ་གནས་ཚུལ་ལོགས་ཀ་ཅིག་རེད་བ། དེབ་སྐྱེལ་བྱས་ཨ་ནི་འོས་མ་བླུགས་པ་བྱས་ནས་བསྡད་པ་ཡིན་ན་ཨ་ནི་འདི་དངོས་གནས་ཁོ་རང་གི་ད་ག་ལབ་དགོས་རེད། སོ་སོ་གི་ཨ་ནི་དམངས་གཙོའི་གི་ཐོབ་ཐང་ཨ་ནི་གཙོ་བོ་རྩ་ཆེན་པོ་ཅིག་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་འདི་སོ་སོའི་ཐོབ་ཐང་བེད་སྤྱོད་མ་བྱས་ཙམ་མ་ཟད་ཨ་ནི་ང་རང་ཚོ་ལ་ད་གོང་ས་མཆོག་གིས་དམངས་གཙོའི་གི་གསོལ་རས་གནང་བསྡད་པ་དེ་ཡང་ཨ་ནི་སོ་སོའི་ངོས་ནས་ཉམས་ལེན་དང་ལག་ལེན་མ་བྱེད་མཁན་གྲས་ལ་ཆགས་བསྡད་ཀྱི་རེད། དེ་མ་བྱེད་མཁན་གྲས་ལ་ཆགས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་པ་དེ་ལ་ཝེ་ལུ་བརྩི་གི་མེད་པའི་རྟགས་རེད་བ། འདི་ལ་རིན་ཐང་བཞག་གི་མེད་པའི་རྟགས་རེད་བ། དེ་ལ་རིན་ཐང་མ་བཞག་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ན་ཡང་རེད། ད་ཁོང་གིས་གནང་བཞག་རྒྱུ་དེ་ལ་ཨ་ནི་སོ་སོའི་ངོས་ནས་རིན་ཐང་སྤྲད་ཡོད་མ་རེད་བ། དེ་འདྲས་ཅིག་ཨ་ནི་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་དེ་ཚོ་ཨ་ནི་དགོངས་པ་བཞེས་རོགས་བྱེད། ཨ་ནི་ཁྱོད་འོས་བླུག་ག་ལ་ཡོང་དང་ཨ་ནི་ངས་ཀྱིས་ཉན་དགོས། ངས་ཀྱིས་ཅིག་སྐྱེལ་དགོས། ཨ་ནི་གླེང་དགོས་ལབ་མཁན་དེ་འདྲ་ཡང་མང་པོ་ཡོད་རེད་བ། ཡིན་ནའང་སྐྱེལ་མཁན་དང་གླེང་མཁན་དང་ཨ་ནི་ཅིག་དེ་འདྲ་བྱུང་པ་ཡིན་ན་ཡག་ཤོས་རེད། དེ་ཡིན་ན་ཡང་དེའི་སྐྱེལ་མཁན་དང་ཨ་ནི་གླེང་མཁན་འདི་ཚོ་ལ་བརྟེན་བྱས་ནས་དེའི་མི་དེ་གྱད་ཀྱིས་ཨ་ནི་འོས་བླུག་ས་དེ་ལ་ཨ་ནི་བླུག་ལབ་ས་དེ་ལ་ཨ་ནི་སོ་སོས་བླུག་བཞག་པ་ཡིན་ན་སོ་སོའི་འོས་དེ་རིན་ཐང་མེད་ཀྱག་ཞིག་ཆགས་དེ་རེད། སོ་སོའི་འོས་དེ་ཕ་གིའི་ཅིག་རའིཊ་སྤྲད་མཁན་དེ་ལ་ཨ་ནི་ག་ལ་མོ་ཊའི་ནང་ལ་རའིཊ་ཅིག་རག་པ་དེ་གཅིག་པོ་ཅིག་གི་ཨ་ནི་རིན་ཐང་ཅིག་མ་ཤེས་ཨ་ནི་ཡོད་མ་རེད་ད། རེད་བ། ད་ནང་བཞིན་ཁ་ཤས་ཀྱིས་ཁྱོད་འོས་འདི་ལ་བླུག་ཨ་ནི་ང་ཚོ་གི་ཅིག་ག་རེ་ཡིན་ན་ཅིག་ཁེ་ཕན་ཅིག་སྤྲད་དགོས་ལབ་ཀྱི་ཡོད་པ་ཡིན་ན་ཡང་དེ་ཡང་རེད་ད། འོས་ཤོག་ཅིག་གི་རིན་ཐང་འདི་འདི་འདྲ་ཅིག་མ་ཤེས་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་སུས་ཀྱིས་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་དམངས་གཙོའི་གི་གོ་རྟོགས་མེད་ཀྱོག་དམངས་གཙོ་ལ་རིན་ཐང་མ་ཤེས་མཁན་རེད་བ། ད་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གི་གསོལ་རས་ད་གལ་ཆེན་པོ་ཞེ་པོ་ཅིག་བསྩལ་གནང་ཡོད་རེད། དེ་ལ་ཡང་རེད་ནས་རིན་ཐང་མི་བཞག་མཁན་གྱི་མི་དེ་གྱད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ངའི་བསམ་ཚུལ་ཡིན་རེད་བ། ང་དེ་འདྲ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནི་འོས་ཤོག་ལ་ཆ་ཤས་ཡག་པོ་ལེན་རོགས་གྱིས། ཨ་ནི་འོས་ཤོག་ལ་ཆ་ཤས་ལེན་པའི་སྐབས་དེ་ལ་ཡང་ཨ་ནི་100%་ཐམ་པ་སོ་སོས་ཀྱི་འོས། སོ་སོས་ཀྱི་བསམ་བློ་བཏང་བྱས་ནས་སོ་སོའི་རྒྱལ་ཁབ་མི་རིགས་འཐབ་རྩོད་ཀྱི་ཆེད་དུ་མ་གཏོགས་པའི་ཨ་ནི་གང་ཟག་སྒེར་གྱི་ཆེད་དུ་མ་བླུག་རོགས་གྱིས། འོ་འདི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།